11་12་ནས་ཁོང་ཆོས་འབྱུང་སྐོར་ཨེ་ལས་མི་གཙོ་ང་རྒྱལ་དང་ང་རྒྱལ་དང་ཟེར་ན་ཨ་ནི་གཞི་ནས་དེ་རྒྱུ་གསུམ་བཅུག་སྟེ་སོང་གཞི་ནས་ཁྲིད་རྒྱུ་ཨ་ནི་གཞི་ནས་ཡིག་ཚད་བཏང་རྒྱུ། ཨ་ནི་དུས་རྒྱུན་གཞི་ནས་གནས་བཅུག་པ་ལ། ཁྱེད་རང་ལོ་གསུམ་འགོར་ནས་ད་སྐྱག་པོ་བྱས་ཁྱེད་རང་ལོ་གསུམ་ནང་དེ་གི་རྒྱུགས་སྤྲད་ནས་ད་ཁྱེད་རང་ལོ་10་ཙམ་བསྡད་ནས་ད་ག་རེ་མི་བསྡད་རྒྱུ་ད། ག་འདྲ་དེ་ང་ཚོ་ལོ་ལྔའི་ནང་ལ་གྲྭ་ཡག་པོ་ཚང་མ་མཉམ་དུ་ཡར་གྲལ་བྱས། ཨ་ནི་དེ་ཤེས་རིག་པོ་འདུག་གསུངས་དུས་སྐྱེ་དང་སྐྱེ་གི་བྱས་དེ་ནས་འགྲོ་དུས་དེ་དེ་མེད་བྱས་རོགས་ད་ལྟ་གའི་ཤེས་ཀྱི་མི་འདུག་མང་པོ་ཟེར་གྱི་ཡོད་རེད་པ། ལོ། བྱས་ཙང་འདི་འདྲས་འདུག་འདི་འདྲས་འདུག་གནས་ཚུལ་འདི་འདྲས་འདུག་ད་ཁྱེད་རང་རྣམ་པ། དངོས་གནས་ང་ཚོ་བསམ་བཏང་འདུག་ཨ། ད་ང་ཚོ་སེམས་ནད་ཤི་འདུག་རེད་གི་ཡོད་མ་ནུས་པ་ད་ཡིན་ན་ཁྱེད་རང་ཚོ། དངོས་གནས་ང་ཚོ་བོད་སྨན་འདི་འདྲས་བྱས་ན་ད་བོད་སྨན་འཕེལ་རྒྱས་དཀོན་མཆོག་གསུམ་བཏང་ཐུབ་མ་རེད་ད་དེ་སྒྲུང་རང་རེད། དངོས་གནས་ཟེར་ན་ངས་སྐད་བཞག་ད་འདུག་ཟེར། མི་ཡི་ཁོ་རྩོམ་དེ་ཀུ་ལོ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 ་ཟེར་ག་རེ་ཟེར་གྱི་ཡོད་ན་ད། དེ་འདྲས་དེ་གཞུང་ནང་གསུངས་རེད། དེ་འདྲས། ཨེ་ནི་འདུག་ཟེར་དེ་ཅི་ཅི་ཅི་འདུག་གསུངས་མི་འདུག་གས་ག་རེ་ཟེར་དགོས་རེད། ལ། དེ་ནི་དེ་འདྲས་བྱེད་གསུང་དགོས་རེད་མི་ཟེར་ཨེ་ད། ལ། རེད་པ་ཡང་དངོས་གནས་དྲང་གནས་ཉོ་རེད། ད་ང་འདི་དངོས་གནས་ཧང་སང་གི་ཇོ་བོ་རོང་པོ་ད་དེ་རིང་འདི་ན་ཡིག་ཚད་འདི་ན་ད་སྐྱོར་ཤ། ཁ་འདི་གའི་རྒྱག་དེ་རེད་པ་ཁོ་རང་རྣམ་པ་བྱས་ན་ཡག་པོ་དེ་རེད་པ་ད་དཀའ་ལས་ཤ་སྐྱོར་ཡོད་རེད་པ་སྐྱོར་ཡ་ཡ། ལོ་དེ་ལ་གོ་བ་རེད་སྐྱོར་གོ་ཆོད་ནས། ད་ད་འདི་ཅི་རེད་སྐྱོར་ཅི་ད་ད་འདི་ཤ་མ་མ་ད་ཡག་ཤོས་ཅིག་ག་འདྲ་ཟེར་ང་ན་ཤོད་འཛོལ་མང་པོ་ཡོད་རེད་པ། ད་འདི་སྐྱོབ་བྱ་མང་པོ་འདུག་གང་དུ་བ་ཆོད་ཕྱིན་འདི་ཁོས་མིག་བཙུམ་བྱས་བྱས་འདི་འདྲས་དེ་རེད་མི་ཤེས་མང་པོ་ཐིག་དེ། ད་མ་ཤེས་ཉེན་ཁ་ཆེ་འདུག་བསྟན་པའི་ཡིན་གྱི་སྐད་ཅེར་བ། ཚང་མའི་སྐོར་སྐྱོབ་བྱ་རེད། ད་འདི་རེད་མ་རེད་ང་ག་ཤེད་པས། སོ་སོའི་སྨོན་ལམ་རེ་རྒྱབ་ཅིག་ཅིག་གྱུར་བ་ད། འདི་རེད་བྱས་བྱས་བྱས་དེ་ཅིག་གྱུར་དེ་ཅིག་འདི་ཅིག་ད་གྱུར་འདི་མ་ད་ཡོད། ཁ་ཤས་རྦད་དེ་ཅིག་རེད། ཨ་ནི་ཉིས་སྟོང་སི་ཏི་ཙ་ན་ཁར་རེད། ཁྱེད་ནི་རྦད་དེ་སོ་སོ་ད་ག་སེ་གནས་བཞག་གི་འདུག་ཡག་པོ་རེད་པ་ཁར་ཁྱེད་སང་རེད་པ། ད་ཁ་ཤས་ཀ་ཡང་ཅིག་བཟོས་བྱས། ཅི་ནོར་ཅི་སྐྱོ་རིབ་ཅི་ཅི་ཚང་མ་ནོར་འཇོག་གང་ཐེ་ཅི་ཡེ་མ། འདི་ཉོ། ད་ཞིག་འདི་དེ། ངས་ཁ་སང་ད་ལོ་འདི་གའི་ལོ་རེ་ཁྱེད་རང་ཚོ་འདི་རྣམས་ཀྱང་ད་ལོ་གཞོན་རྩ་མི་འདུག་ཨ། ཡོད་མ་རེད། ཁྱེད་རང་རྣམས་ཀྱི་ད་ལོ་ཡིག་ཚད་བཏང་དུས། འདི་ན་གཞོན་རྩ་གཅིག་བྲིས་ཡོད་མ་རེད། སྐྱ་འུ་ཏུ་རེང་ཟེར་ཡང་སྒྲོན་ཟེར་ན་གཞོན་རྩ། གཞོན་རྩ་གཅིག་རེད་ཐིག་根本不行，这是不，ག་ས་不科学。千万不要弄。སྤོ་ཚིག་གཅིག་གིས་ཚང་མ་ལྗོངས་ཡོངས་ཚང་མ་མེད་བཟོས་བཞག་སྟེ། མི་འདུག་ཟེར་དུས་ཙམ་འདི་ནའང་མི་འདུག་འདི་ཡང་སྒྲོན་ཁོ་རང་དབང་ཡོད་པའི་ཅི་རེད། ཆོས་འགོག་ཁོ་རང་ཆེ་ཞིང་གཞོན་རྩ་ཐིག་གཅིག་ཡོད་རེད། འགྲོ་ཡ་འདི་不科学རེད་ཟེར་ན་གོ་ཡིན་རེད། དེ་ནས་ཁྱེད་རང་ཚོ་འདི་ན་གཞོན་རྩ་ཅི་ཡོད་མི་འདུག་མ་ད་ལ་ཡོད་མ་རེད། དེ་ངས་འདི་ན་གཞོན་རྩ་འདུག་ཟེར་དེ་ང་རང་ཚོ་ཕན་མེད། ང་རང་ཚོ་མི་ཕིང་རེད་པ། ད་ང་རང་ཚོ་མི་ཟེར་བའི་འགྲིག་མ་རེད། ངས་སྐད་ཆ་འདི་འགྲིག་མ་སོང་དེ། དེ་དག་དེ་ཡོད་ད་ལིང་ཏང་འདྲ་ཞིག་ད་ཡོད་མ་རེད། ཅི་ཡང་ཤེས་ཀྱི་མེད་ནས། ཅི་ཡང་ཤེས་ཀྱི་མེད་ནས་ཁོ་སྐད་ཆ་མ་ཟེར་ཤ་ཤ་ཅིག་ད་དེ་འདྲ་བྲིས་བཞག་པ། རེད་པ། དེ་དང་དེ་ད་འདི་རྒྱ་ཡ་ཡོད། སྐད་ཆ་ཁ་ཁ་ཁ་ང་བྱས་བྱས་ཡང་དམ་སེལ་རྒྱབ་རེད་པ། དམ་སེལ་དེ་སྐད་ཆ་ཁུག་ཀྱོག་སྐད་ཆ་ཁུག་མ་རྒྱབ་བྱས། གཞོན་རྩ་དེ་སྐད་ཆ་ཁུག་ཀྱོག་སྐད་ཆ་ཁུག་མ་ཀྱོག་ཟེར་འདི་ཟེར་ན་ཁོ། སྐད་ཆ་འདི་ད་ཨང་ཀི་20་ཙམ་40་ཙམ་ད་ག་ཟེར་ར་བསྡད་འདི་འདྲ་ཡིན་ཞེས་བྱས། ཇི་ལྟ་བ་ད་དེ་རེད། ཇི་ལྟ་ངས་འདི་འདྲ་ཟེར་ད་ངས་གཞན་དག་གི་བསམ་སྟངས་མང་པོ་བ། ད་དོན་དག་རེ་རེ་བཞིན་འདི་ཡག་པོ་བྱས་མི་འདུག་ད་བསམ་བློ་བཏང་མི་འདུག་སྤྱིར་གནས་ཚུལ་འདི་འདྲ་རེད་རེད། དེའི་ནང་གནད་དོན་གཙོ་བོ་རེ་རེ་བཏོན་ཡོང་དུས་ཙམ་ན། སྤྱིར་དངོས་གནས་བྱས་ན། ས་ག་རེད་པ། སྣ་ཡི་རྣམ་ཤེས་དེ་ས་ལ་བརྟེན་ནས་སྐྱེས་པ་རེད། རེད་པས། ལྕེའི་རྣམ་ཤེས་དེ་ཆུ་ལ་བརྟེན་ནས་སྐྱེས་པ་རེད། ལོ། མིག་གི་རྣམ་ཤེས་དེ་མེ་ལ་བརྟེན་ནས་སྐྱེས་པ་རེད་ཟེར་གྱི་བྱུང་ན། ད་དངོས་གནས་དེ་ནས་ཀྱི་ཅི་དོན་དག་རྡོག་རྡོག་ཆགས་གོ་བ་ཡོད་པ་ཆགས་ཡག་པོ་ཆགས་བསྡད་པ་རེད། ད་ས་ལ་ཞེ་ན་འགྲོ་པ་ན་འདི་གཅིག་ཏུ་ཆ་ཚང་རྒྱུ་ཡིན་ནའི་དོན་དག་ངོ་མ་རེད་ཟེར་ན་ཧ་གོ་གོ་ཡ་ཡོད་མོ་ག་རེ་ཟེར་གྱི་ཡོད་མེད་ཧ་གོ་ཡ་མེད་ཆགས་བསྡད་པ་ལ། འོ་ད་དེ་འདྲ་རེད། དེ་ནི་འདི་རྙོག་དྲ་ཞེ་དྲག་རེད། རྙོག་དྲ་ཞེ་དྲག་འདུག་ད་ངས་ཟེར་ཡ་འབྱུང་བ་འདི་ཁྱེད་རང་ཚོ་ངས་ག་དུས་ཡིན་ནའི་འབྱུང་བ་འདི་ཤེས་དགོས་པ་ང་བསམ་དང་ང་ཆོས་འབྱུང་བ་ཟེར་དེ་བརླག་ཚར་ད་བོད་སྨན་རྩ་བ་བརླག་ཚར་རེད། ད་ད་ག་ཟེར་རེད་ནི། འབྱུང་བ་བརླག་ཚར་ན་བོད་སྨན་ཡོད་མ་རེད་ད། བརླག་ཚར་རེད་ད། ཁྱེད་རྣམས་མཁྱེན་སོང་ངས་ད། ངས་སྐད་ཆ་བཤད་སྟངས་དེ་རེད། འབྱུང་བ་ཟེར་དེ་བརླག་ཚར་ན་བོད་སྨན་བརླག་ཚར་རེད། རྨང་གཞི་རྦད་དེ་བརླག་རྐང་པ་བཙུགས་ས་ཡོད་མ་རེད། བོད་སྨན་རིག་པའི་གཞུང་ལུགས་ཁང་རྐང་པ་བཙུགས་ས་ག་ཧ་རེད། འབྱུང་བ་བརླག་ན་ཡོད་སྐོར་ཚོ་རྒྱུས་ཤིག་ཡོད་རེད། འདུག་སོང་ན་འགྲིག་གི་མ་རེད། རེད་པ། འོ་ད་དེ་རེད། བུ་ག་ད་ལྟ་དེ་ད་ལྟ། ཚེ་དང་ཆུ་ལ་བུ་གའི་རྒྱུ་ལམ་གནོད་པའི་ནད་ཀྱིས་ལ་མ་འབྱོར་བ་དང་གཞན་དུ་འཁྲུག་པར་བྱེད། ཁྱེད་རང་སྣོད་མེད་བུ་ག་དག་པས་བདེ་བར་འགྱུར་གསུངས་པ་རེད། ད་སྣོད་མེད་ཟེར་ཏེ། བུ་གའི་རྒྱུ་ལམ་ལ་གནོད་པ་མེད་པའི་ཟས་སྐོམ་དང་སྤྱོད་ལམ་རིགས་རེད་པ། ལུགས་དང་མཐུན་པ་ཅིག་དང་ཡག་པོ་ཅིག་བསྟེན་པ་ཡིན་ན། ཨ་ནི་རེད་པ། ད་རྒྱུ་ལམ་དག་པས་གསུངས་པ་རེད། རྒྱུ་ལམ་དེ་བུ་གའི་རྒྱུ་ལམ་དེ་རེད་པ། ཨ་ནི་གཙང་མ་གཙང་རྐྱང་བྱས་བྱས་བསྡད་བསྡད་ཀྱི་རེད། རེད་པ། ནད་མེད་པ་བྱས་ནད་མེད་པ་བྱས་ཁམས་དྭངས་པོ་བྱས་བསྡད་བསྡད་ཀྱི་རེད། རེད་པ། དེ་བསྡད་བསྡད་པ་ཡིན་ན་ཨ་ནི་ན་ཚ་ཁྱོན་ནས་ཡོང་གི་མ་རེད་གསུངས་པ་རེད། མཁྱེན་སོང་ངས་ད། ད་ད་ལྟ་གསུང་སྟངས་དེ་འདུག་ཟེར། ད་དོན་དག་དེ་དེ་རིང་འདི་ཡུལ་ལ་ལྟོས་བྱས་གསུངས་པ་རེད། ད་དངོས་པོ་ལ་ལྟོས་བྱས་གསུངས་པ་རེད། དེ་རིང་འདི་དངོས་པོ་ལ་ལྟོས། མཁྱེན་སོང་ངས། ད་དངོས་པོ་ཁོ་རང་ནད་ན་སའི་གནས་ཁོ་རང་ལྟོས་བྱས་བྱས་གནས་ཁོ་རང་ལྟོས་བྱས་གསུངས་པ་རེད། ད་ཁྱེད་རང་རྣམས་གཤམ་ནས་བི་ཏི་ནད་སྐོར་ལ་གསུང་དུས་ཟེར་ན་ག་འདྲ་གསུངས་པ་རེད་ཟེར་ན། ཁྱད་པར་ཁ་ཚ་ལ་རྩུབ་བསྟེན་དྲགས་དང་མཁྲེགས་པ་དང་། དེ་ག་རེ་ཟེར་ན་ནད་འདི་ལ་ཡང་གནོད་བྱེད་ཀྱི་ཉེས་པ་ཅིག་ཡོད་རེད་པ། གནོད་བྱེད་ཀྱི་ཉེས་པ་དེ་ལ་ལྟོས་བྱས་གསུངས་པ་རེད། དེ་རིང་འདི་གནོད་བྱེད་ཡུལ་ལ་ལྟོས་བྱས་གསུངས་པ་རེད། མཁྱེན་སོང་ངས། འདི་ང་རང་ཚོ་ཡིན་གཅིག་མིན་གཅིག་འདི་མཁྱེན་དགོས་རེད་ད། མཁྱེན་སོང་ངས། གནོད་བྱ་བཅུ་ལས་ནད་ཀྱི་གནས་མི་འདའ་ཟེར་གཤམ་མི་འགའ་ཡོད་པ། རེད་པ། ཉེས་པ་གསུམ་ལས་མ་འདའ་བའི་ནད་མེད། གནོད་བྱ་བཅུ་ལས་མི་འདའ་བའི་ནད་ཀྱི་གནས་མེད་ཟེར། དེ་ཉིད་ལྟ་བ་དེ་ཆ་ཚང་ཡག་པོ་བྱས་དགོས་རེད་ད། མཁྱེན་སོང་ངས། བྱས་ཙང་ང་རང་ཚོ་ད་ལྟ་དེ་མིན་ན་ངས་ད་ལྟ་རྟག་པར་དེ་འདྲ་ཟེར། ང་ཚོར་ཡང་གཉིས་ལས་སླ་པོ་ཞིག་ཡོད་རེད། ཡོང་བདེ་པོ་གཅིག་གཉིས། ཡོང་བདེ་པོ་གཅིག་གཉིས། མཁྱེན་སོང་ངས། ཕྱོགས་ལྷུང་བདེ་པོ་ཞེ་པོ་གཅིག་གཉིས། ཞེ་པོ་གཅིག་གཉིས་ལ་ཁ་གཅིག་བསམ་སྐབས་གཅིག་སླེབས་དུས་ན་ཉེས་པ་ཁོ་རང་ལ་བསམ་དང་ང་ཚོ་རླུང་རེད། མཁྲིས་པ་རེད། བད་ཀན་རེད། བད་མཁྲིས་རེད། བད་རླུང་རེད། བད་ཁྲག་རེད། ག་ས། འོ་ད་འདུག་ཟེར་ཏེ་བད་དེ་ཉེས་པ་ཁོ་རང་རྒྱག་ཕྱིན། ད་ན་འོ་ན་ཚོ་དགོས་པ་ཡོད་རེད། རྒྱ་ནག་དགོས་པ་ཡོད་རེད་ཟེར་ཏེ་ཏིག་ཅིག་ཁོང་གསུང་ཡ་ཡོད་མ་རེད། ཚར་རེད། དེ་སྣང་བ་འཁོར་གཏོང་གི་ཡོད་མ་རེད་ད། ངས་འདི་འདི་ལྟར་ཟེར་གྱི་ཡོད། བད་ཁྲག་ཟེར་ཏེ་འོ་ན་ག་རེ་ཟེར། ན་ཚོ་དགོས་པ་ཡོད་ད་ན་བད་ཁྲག་ཟེར་ཏེ་ན་ཚོ་དགོས་པ་ཡོད་རེད་ཟེར་གྱི་ཡོད། ནད་ཐོག་གང་ཨ་འདི་ལ་ཐོག་གས་ང་རས་གཙོས་པའི་ད་ནད་པ་ཡ་ཁྱེད་རང་ན་ཚོ་བད་ཁྲག་རེད་ཞེ་དྲག་ལབ་དགོས་རེད་པ། རེད་མ་རེད། ང་རང་ཚོ་གསུང་གི་ཡོད་མེད། བད་ཁྲག་རེད་ཟེར་གྱི་མེད། དངོས་གནས་དེ་གཅིག་གསུངས་དང་བད་ཁྲག་ཟེར་ཏེ་ན་ཚོ་དགོས་པ་སྐྱོན་ཤོར་བསྡད་པ་རེད། ལོ། ནད་དང་སྦྱར་ན། ཁྱེད་རང་གིས་ཉེས་པ་དང་སྦྱར་བྱས་བྱས་བད་ཀན་དང་ཁྲག་རེད་གསུང་དགོས་པ། ནད་དང་སྦྱར་ན་དགོས་པ་ཡོད་རེད་ཟེར་ན་ཚོ་དེ། ལོ། བྱས་ཙང་འོ་དེ་རེད། ངས་ཟེར་ཕྱོགས་ལྷུང་ཡོང་བདེ་པོ་ཞེ་པོ་གཅིག་གཉིས་ཡོད་རེད། གཅིག་བསམ་དང་། རྦད་དེ་འོ་ད་ཉེས་པ་ཁོ་རང་གང་བསམ་བཏང་མ་གཏོགས་ནད་ལ་ཁྱོན་ནས་དོ་སྣང་མ་བྱས་བྱས། ལས་འོ་དེ་ཕྱོགས་ལྷུང་གཅིག་རེད། ད་ཕྱོགས་ལྷུང་གཅིག་ག་རེ་ཟེར་ན། བྱས་ཙང་ཁོ་ཁ་ཚ་པོ་བྱས་མ་གཏོགས་གཞུག་གུ་དེ་སླེབས་དུས་ཙ་ན། ཕྱོགས་ཡོངས་ནས་བྱེད་དུས་ཙ་ན་ཁོ་ཡག་པོ་ཅིག་བཟོ་མ་ཐུབ་མཁན་དེ་རེད་མ་རེད། ཕལ་ཆེར་དེ་དང་འབྲེལ་བ་ཅིག་མེད་འགྲོ་བསམ་གི། ཡིན་མིན་མ་ཤེས་ད། ཡིན་མིན་མ་ཤེས་ད། ང་ཚོ་གདོད་མའི་ནས་ཉེས་པ་རླུང་མཁྲིས་བད་ཀན་གསུམ་པོ་ས་དེ་སྙོམས་སྒྲིག་བྱས་པ་དེ་ཐབས་ཤེས་དེ་བརྒྱུད་བྱས་ནད་འདི་དག་པ་གཅིག་གི་ན་ཚ་དེ་སེལ་གྱི་ཡོད་རེད་ཟེར་ཅིག་ད་ངས་ཀྱང་རེད་ན་འདུག་ཟེར་གྱི་ཡོད། ངས་ཟེར་ན་འདུག་ཟེར་རེད། ད་གདོད་མའི་བསམ་བློ་བཏང་སྟངས་དེ་དེ་འདྲས་ཅིག་བཏང་གི་ཡོད་རེད་ཟེར། ངས་དེ་ཟེར་ཡ་ག་རེ་རེད་ཟེར་ན། ང་རང་ཚོ་གདོད་མའི་རྩ་ནང་ཡོངས་གྲགས་ཁོ་རའི་ནང་ལོགས་ཆ་བཞག་གི་ཡིན་ན། རེད་པ། རླུང་མཁྲིས་བད་ཀན་གསུམ་གྱི་སྤྱི་ཁོག་ཕུག་རང་རང་ནད་ཀྱི་གསོ་ཐབས་དེ་གར་ཐོགས་ཟེར་ཅིག་རེད་པ། ན་ཚ་གང་དང་གང་ཡིན་ན་སྤྱིའི་ཁོག་པ་དེ་ཡིན་གཅིག་མིན་གཅིག་རླུང་མཁྲིས་བད་ཀན་གསུམ་དུ་སྤྲོད་དགོས་རེད། ཡིན་ནའི་དེ་དང་སྦྱར་བྱས་ཨ་ནི་ནད་དེ་དང་སྦྱར་དགོས་རེད་ཟེར་ཏེ། ནད་དང་ནད་གཞི་སོ་སོའི་ཐབས་རྩིས་ནི་ཟེར་ཏེ། སོ་སོའི་ནང་ལོགས་ལ་ཡང་ང་རང་ཚོ་སོ་སོའི་ནང་ལོགས་ལ་ཡང་ནད་དང་ནད་གཞི་སོ་སོ་གསུང་དགོས་རེད་པ། ནད་དང་ནད་སོ་སོ་ནད་ལ་ལྟོས་བྱས་བྱས། རེད་མ་རེད། བྱས་ཙང་ང་རང་ཚོ་བོད་སྨན་ནང་ཚང་མ་ཉེས་པ་བསྟུན་པ་གཅིག་དང་ཉེས་པའི་ངོས་ནས་བསམ་བློ་བཏང་པ་གཅིག་དང་ནད་ཀྱི་ངོས་ནས་བསམ་བློ་བཏང་བྱས་གཉིས། ཁ་སང་ང་ཚོ་རྩ་ཁང་གི་སྨན་ནང་ལོགས་ཅིག་ཞུས་ཡིན་པ། རྩ་ཁང་གི་སྨན་ནང་ལོགས་ལ་ཡང་སྨན་དུ་ཚང་མ་ག་ཚོད་ནད་ལ་བསམ་བློ་བཏང་བྱས་རྩ་སྨན་བླུགས་གནང་ཡོད་རེད། ཉེས་པ་ལ་བསམ་བློ་བཏང་བྱས་རླུང་སྨན་བླུགས་ཡོད་རེད། རེད་མ་རེད་ཟེར་ཅིག་ངས་འདུག་ཟེར་ཅིག་ཞུས་ཡིན་པ། བྱས་ཙང་འོ་ད་དེ་རེད། ད་ད་ལྟ་ང་རང་ཚོ་སྣོད་མེད་བུ་ག་དག་པས་བདེ་བར་འགྱུར་རོ་ཟེར་གི་རྩ་ཚིག་དེ་ཁྱེད་རང་རྣམ་པས་མཁྱེན་སོང་ཨ། ལམ་སང་ཀློག་ན་ཐུབ་རེད། ཚིག་རེ་ཅིག་རྫོགས་ཚར་གི་ཚིག་གི་ཚིག་རྐང་གཅིག་དེའི་གོ་བ་དེ་ག་འདྲའི་གཏིང་ཟབ་པོ་ག་འདྲའི་འདུག་རྒྱ་ཆེ་ཆུང་ག་འདྲ་ཞིག་འདུག་མཁྱེན་སོང་ཨ། དེའི་སློབ་སྟོན་གྱི་ནུས་པ་དང་དེའི་ནུས་པ་དེ་ག་འདྲ་ཞིག་འདུག་ང་ཚོས་གསལ་པོ་ཤེས་པ་མཁྱེན་གྱི་རེད། མཁྱེན་སོང་ཨ། བྱས་ཙང་ད་འདི་དང་དེ་རིང་མི་རིགས་གཅིག་པ་གཅིག་རྐྱང་བཟོས་གནང་དགོས་རེད། ད་གཤམ་མི་གི་ག་ས། ད་ལྟ་ང་རང་ཚོ་བི་ཏི་ནད་སྐོར་ཆ་བཞག་གི་ཡིན་ན། ཁྱབ་བྱེད་རླུང་གིས་བུ་ག་རྣམས་སུ་གཏོར། དེ་ཚེ་དྭངས་མ་གང་དུ་ཆགས་གྱུར་པ། བུ་གའི་སྐྱོན་དང་དེ་དུས་སྤྱོད་ལམ་གྱིས་ཟེར་ཏེ་བུ་ག་ལ་སྐྱོན་ཤོར་བ། ད་ངས་དཔེ་བཞག་ཡིན་པ། ང་རང་ཚོ་ཚོགས་བཅད་མ་རུང་བཙོག་པ་ཅིག་ན་ག་རེ་ན་ཅི་ཟེར་ཏེ་ལམ་སང་རྒྱུ་མར་ངན་གྱི་སྐད་ཟེར་བ་རེད། རྒྱུ་མའི་བུ་ག་སྐྱོན་ཤོར་བ། རེད་མ་རེད། ད་རྒྱུ་མའི་བུ་ག་སྐྱོན་ཤོར་ད་ལམ་སང་ཁོག་པ་བཤལ་གྱི་ཡོད། ཚ་བ་སྐྱེ་ད་ཁོག་པ་བཤལ་གྱི་ཡོད་རེད་པ། འདི་བས། ད་ལྟོ་ཚད་ཟ་ཡ་ཡག་པོ་བྱས། རྒྱུ་མ་སྙིང་ཁམས་བྱས། རྒྱུ་མ་གཙང་མ་ཡག་པོ་བྱས་བསྡད་པ་ཡིན་ན། ཨེ་ད་ལྟ་འདི་ན་ཟེར་ཡ་ད་ག་རེད། གཙང་མ་ཉལ་པའི་སྒོ་ནས་བུ་ག་བལྟས་ཟེར། ལྟོ་ཚད་ཟས་པ་དེ་གི་ལམ་སང་རེད་པས། རེད་པ། ལམ་སང་འཇུ་སྤྲད་བྱས། དྭངས་མ་དེ་གི་ཚང་མ་ལུས་ཟུངས་འཐེན་བྱས་ལམ་སང་གཟུགས་པོ་སྒང་ཕན་ཐོགས་རེད་པ། འོ་དེ་ལྟ་གོ་བ་འདུག་ཟེར། ངས་ཁྱེད་རང་རྣམ་པ་ད་ལྟ་བསམ་བློ་བཏང་ཡ་གི་གནས་ཚང་མ་ཕུལ་ཡོད་ད་རེད་པ། ད་ཁྱེད་རང་རྣམ་པས་བསམ་བློ་བཏང་། བསམ་བློ་ཡག་པོ་བཏང་ན། དབྱེ་ཞིབ་ཡག་པོ་གནང་། དངོས་གནས་དེ་དོན་དག་རེ་རེ་བྱས་ནས་རྒྱུ་མཚན་ཡག་འདུག་ཟེར་ཏེ། ད་བསམ་བློ་བཏང་ཡ་དབྱིངས་དེ་སླེབས་དགོས་རེད། བསམ་བློ་བཏང་ཡ་བཏང་སྟངས་དེ་ཤེས་དགོས་རེད། ཁྱེད་ཚོ་བསམ་བློ་བཏང་ཡ་གོམས་གཤིས་དེ་ཆགས་གནང་དགོས་རེད། དེ་ཆགས་སོང་ན་ལས་ལ་ཡག་པོ་ཡོད་རེད། ད་བསམ་བློ་བཏང་ཡ་དང་དེའི་ཤུགས་དེ་མེད་ན་དངོས་གནས་དྲང་གནས་ད་ཞེ་དྲག་ཁག་པོ་ཆགས་ཚར་རེད། ཞེ་དྲག་ཁག་པོ་ཆགས་ཚར། ད་ལྟ་ངས་ཞུས་སོང་ད་རེད། འོ་ད་འདུག་ཟེར། ད་ང་ཚོ་བུ་ག་དེ་འདུག་ཟེར། ཁྱེད་ཚོ་ད་ངས་བུ་ག་སྐོར་ཚིག་ཇི་ལྟར་ནན་ཞུ་གི་རེད་ཟེར་ནས་ད་གཙོ་བོ་དགོས་ཡ་དེ་ནན་ཞུས་ད། ད་དེ་ནས་ས་བཅད་དང་པོ། གནོད་བྱ་ཁམས་བཅས། ས་བཅད་དང་པོ་གནོད་བྱ་ཁམས་བཅས། གནོད་བྱ་ཁམས་དེ་ན་དང་པོ་དེ་གནོད་བྱའི་དབྱེ་བ་དེ། དེ་ན་ལས་ལུས་ཟུངས་དབྱེ་བ་དེ་དང་དྲི་མའི་དབྱེ་བ་དེ་ནང་གསེས་ས་བཅད་བཞི་དེ་ལས་ཨང་ཀི་བཞི་དེ་མ། དྲི་མའི་དབྱེ་བ་གཅིག་བྱས། གཉིས་པ་དེ་གནོད་བྱའི་ལས་བྱས། གནོད་བྱའི་ལས་བྱས། གསུམ་པ་དེ་ཕོ་བའི་མེ་དྲོད་རེད་པས། ཕོ་བའི་མེ་དྲོད་རེད་པས། གསུམ་པ་དེ་ཕོ་བའི་མེ་དྲོད་བྱས། ད་དེ་འདུག་བྱས་ཡོང་བ་བྱས་ཤག་ངས་ས་བཅད་འདུག་བྱས། ཕོ་བའི་མེ་དྲོད་བྱས། མེ་དྲོད་ཀྱི་ནང་ཡ། དང་པོ་དེ། དང་པོ་དེ་ཕོ་བའི་མེ་དྲོད་ཀྱི་མཚན་ཉིད་རེད། ཁྱེད་ཚོ་རེད་པས། མེ་དྲོད་དེ་གསུམ་པ་དེ་མེ་དྲོད་ཀྱི་མཚན་ཉིད། མེ་དྲོད་ཀྱི་མཚན་ཉིད་བྱས། གཉིས་པ་དེ་མེ་དྲོད་ཀྱི་ག་ཚོད་འདུག་མེ་དྲོད་ཀྱི། གསུམ་པ་མེ་དྲོད་ཀྱི་ལས་རེད་པས། དེ་གཅིག་བྱས། གསུམ་པ་དེ་མེ་དྲོད་ཀྱི་ཡོན་ཏན་བྱས། བཞི་པ་དེ་མེ་དྲོད་སྲུང་བའི་ཐབས་བྱས། རེད་པས། ལྔ་པ་དེ་མེ་དྲོད་སྲུང་བའི་དགོས་པ་བྱས། རེད་པས། ད། མེ་དྲོད་སྲུང་བའི་དགོས་པ་དེ་ལ་མེ་དྲོད་འདི་ནས་ཐུག་ཡོང་ཙང་ས་བཅད་འདི་ནས་ཐུག་རེད། རེད་པས། མེ་དྲོད་སྲུང་བའི་ཐབས་བྱས། འོ་ད་ད་ལྟ་ད་ལྟ་དེ་ལ་ཞུ། མེ་དྲོད་ཀྱི་དུག་ཟེར་བཤད། གསུམ་པ་དེ་དང་པོ་དེ་མེ་དྲོད་ཀྱི་མཚན་ཉིད་རེད་པ། དེ་གཅིག་བྱས། ད་དེ་ནས་མེ་དྲོད་ཀྱི་ད་ལྟ་འདི་ས་ཞིག་ང་། ག་རེ་ཟེར། མེ་དྲོད་ཀྱི་ཁ་ཟས་འཇུ་ཚུལ་ས་ཞིག་རེད། དང་པོ་དེ་ག་ས་མེ་དྲོད་ཁ་ཟས་འཇུ་ཚུལ། མེ་དྲོད་ཀྱི་ངོ་བོ་ས་ཞིག་རེད། དེ་གི་སང་ཨ་ནི་འདི་ནང་གུག་རྟགས་ནང་འདུག་འོ་དེ་གུག་རྟགས་ནང་མ་འདུག་དེ་གུག་རྟགས་ནང་འདུག་ན། གུག་རྟགས་ནང་ད་ལྟ་གསུམ་པ་དེ་ཕོ་བའི་མེ་དྲོད་ས་ཞིག་རེད། གསུམ་པ་དེ་ཕོ་བའི་མེ་དྲོད་བྱས། དེའི་རྐུབ་དེ་མེ་དྲོད་ཀྱི་མཚན་ཉིད་ཟེར་ཏེ་ཨ་ནི་རང་བྱས། དེ་འདི་ཁྱེད་རང་རྣམས་དེ་དེ་ལ་ཟེར་མ་རེད་ཟེར། ཁྱེད་རང་གི་ས་བཅད་ཟེར། འདི་ས་བཅད་ཚུལ་ཤོད་དགོས། དེས་ན་དང་པོ་དེ་མེ་དྲོད་ཀྱི་ངོ་བོ་རེད། ད་ངས་ས་བཅད་ཅིག་བྱས། མེ་དྲོད་ཀྱི་ངོ་བོ་ས་ཅིག་བྲིས་ན་ད་དེ་བ་རེད། ཨང་ཀི་དང་པོ་ཅིག་བྲིས། ཨང་ཀི་དང་པོ་གུག་རྟགས་ཨང་ཀི་དང་པོ་ཅིག་བྲིས། མེ་དྲོད་ཀྱི་ངོ་བོ། མེ་དྲོད་ཀྱི་མཚན་ཉིད་ས་ཞིག་རེད། མེ་དྲོད་ཀྱི་མཚན་ཉིད་ཀྱི་འོག་དེ་མེ་དྲོད་ཀྱི་མཚན་ཉིད་ས་འདུག་ཟེར་བྲིས་འདུག་ཨང་། མེ་དྲོད་ཀྱི་མཚན་ཉིད། ད་ངས་དེ་ནས་ཞུ་རེད། མེ་དྲོད་ཀྱི་མཚན་ཉིད་ས་འདུག་ཨང་། འོ་དེ་གཅིག་བྱས། ལས་ཡ་ཨང་ཀི་འདི་རེད་བྲིས་འདུག་ཨང་། ད་དེའི་འོག་དེ་དང་པོ་དེ་འདུག་ཟེར་བྲིས་འདུག་འདི་བྱས་ད་ས་བཅད་དེ། མེ་དྲོད་ཀྱི་ངོ་བོ་རེད་པས། འོ་འདི་བྲིས་ན་ད་མེ་དྲོད་ཀྱི་ངོ་བོ་བྱས། ཁྱེད་ཚོ་ལ་ད་བརྙན་དེ་རྣམས་ད་ཚུར་བཤུས་ད་གང་བཟོས་ན། དཔེ་ཆ་གང་བཟོས་མིན་ན་ཨ། འོ་འདུག་ཟེར་ཏེ། ད་གཉིས་པ་དེ་མེ་དྲོད་ཀྱི་ག་རེ་ལས་ཟེར་རེད། དེ་གུག་རྟགས་ནང་བཅུག་རྒྱུ་རེད། མེ་དྲོད་ཀྱི་ལས་དེ་གུག་རྟགས་ནང་བཅུག་ན། ས་བཅད་འཁོར་དགོས་ཡ་དོན་ཚུར་བཤུས་ན། ད་གསུམ་པ་དེ་མེ་དྲོད་ཀྱི་ཡོན་ཏན་བྱས། བཞི་པ་དེ་མེ་དྲོད་སྲུང་བའི་ཐབས་བྱས། དེ་གི་ཐབས་གུག་རྟགས་དང་ཨང་གུག་རྟགས་ཨང་གི་ནང་བྱས། ལྔ་པ་དེ་མེ་དྲོད་ཀྱི་སྲུང་བའི་དགོས་པ་རེད་པས། འོ་ད་དེ་རེད། ད་དེའི་གཞུག་གུ་དེ་འོ་འདི་ནང་ལ་དེ་ནས་ད་འདི་ཨང་ཀི་གཉིས་པ་རེད། ལོ་ཟེར་ཨང་ཀི་གཉིས་པ་ཅིག་བྲིས་ན་འདི་འདིའི་རོགས་པ་དེ་དང་ཨང་ཀི་འདིའི་རོགས་པ་དེ། འདིའི་རོགས་པ་དེ་འོ་ད་མེ་དྲོད་ཀྱི་ཁ་ཟས་འཇུ་ཚུལ། མེ་དྲོད་ཀྱི་ཁ་ཟས་འཇུ་ཚུལ་ས་ཞིག་ཨང་། འོ་འདི་འདུག་ཟེར་འདི་ཨང་ཀི་དེ་ནང་ལ་ད་འདི་ཨང་ཀི་ཞིག་ལས་འདུག་ཨང་། འཇུ་ཚུལ་ས་ཞིག་ད་འདུག་ཟེར། མེ་དྲོད་ཀྱི་ཁ་ཟས་འཇུ་ཚུལ་འདི་བྱས། ད་འདིའི་འོག་དེ་འདུག་ཟེར་དང་པོ་བྱས་གཉིས་པ་བྱས་འདུག་ཟེར། འཇུ་ཚུལ་སྤྱི་དང་ག་ས། འཇུ་ཚུལ་སྤྱི་བྱེ་བྲག་སྤྱིའི་འཇུ་ཚུལ་དང་བྱེ་བྲག་འཇུ་ཚུལ་ས། ཞུ་བའི་ཡོན་ཏན། ཞུ་བའི་ཡོན་ཏན་ཟེར། འོ་འདི་གསུམ། འདི་གསུམ་ཆར་དེ་གུག་རྟགས་རེད། འདི་གསུམ་ཆར་དེ་གུག་རྟགས། འདི་གསུམ་མེད། དེ་འགུགས་རྟགས་བྱས། ད་དེའི་འོག་དེ་ཡང་དེ་རེད། ད་བཞི་པ་དེ་རེད། ཁམས་སུ། བཞི་པ་དེ་ག་རེ་ཟེར་ན། ག་ས་བཞི་པ་དེ་ག་ས་ཁམས་ཀྱི་འགྱུར་ཚུལ་ས་ཞིག་རེད། འོ་དེ་བཞི་པ་དེ་རེད། ཨང་ཀི་ཆེ་བཞི་པ་དེ་ག་ས་ཡི་གེ་ཨང་ཀི་བཞི་པ་དེ་རེད་ད། དེའི་ནང་ལོགས་དེ་ན་དང་མ་དེ་དང་པོ་དེ། ག་ས། ག་ས་བདག་ཉིད་ཀྱི་འགྱུར་ཚུལ་བྱས། བདག་ཉིད་འགྱུར་ཚུལ་རེད་པས། གཉིས་པ་དེ་ལུས་སེམས་ཀྱི་འགྱུར་ཚུལ་བྱས། གསུམ་པ་དེ་སྙིགས་མའི་འགྱུར་ཚུལ་བྱས། ད་བཞི་པ་དེ་མདངས་ཀྱི་ཚུལ་ཡིན་རེད། ད་ལྔ་པ་དེ་འགྱུར་ཚུལ། ཚང་སོང་ར། འོ་ད་འོ་འདུག་ལྟ་རྒྱུ། འོ་ཡ། ད་འགྲིག་སོང་ང་། ད་ཚུར་དཔེ་ཆ་ནང་རྟགས་སྐྱོན་ཨ། དེབ་ནང་ལོགས་རྟགས་སྐྱོན། རྟགས་ཚང་མ་ནས་སྐྱོན་ཡག་པོ་འདུག་འཛིན་བཟུང་མ་བྱས་བྱས། ད་དང་པོ་དེ་འདིར་ལྟ། དང་པོ་དེ་གང་གང་དེ། ལུས་ཀྱི་ཚིག་ཉན་ཟེར་ན་ཡང་དྲང་སྲོང་དེ་ལུས་ཀྱི་འདི་འདྲ་ཞིག་གསུངས་འདུག་ཀྱེ་དྲང་སྲོང་ཆེན་པོ་ཉོན་ཅིག་ཟེར། ད་འདིའི་ནང་ལ་ནང་ལ་དང་ནང་གསེས་ས་བཅད་གསུམ་ཡོད་པའི་སྐྱོན་མི་འདུག་ཞོར་ལ་འདུག་ལུས་ཀྱི་ཚིག་ཉན་རྣམ་པ་གཉིས། སྣོད་བཅུད་ཁམས་ནི་སྣོད་བཅུད་ཉེས་པའོ། མེ་ནང་དུ་དྲི་མ་རྣམ་པ་གསུམ་སྣོད་བཅུད་ལ་བྱེད་ལས་རག་ལས་པའི་ཆ་རྣམས་འཇིག་པའི་རྩ་བ་ཡིན་ཞེས་ཡོད་ཟེར་ཏེ་གཅིག་བྱས། ད་དང་པོ་དེ་སྣོད་བཅུད་ཁམས་ཟེར་བ་འདི་རེད། སྣོད་བཅུད་ཁམས། དང་པོ་སྣོད་བཅུད་ཁམས་ལ་དབྱེ་བ་ལས་མེ་དྲོད་འགྱུར་ཚུལ་འབྲས་བུ་གྲུབ་ཚུལ་སོ་ཟེར། དང་པོ་དེ་ད་སྣོད་བཅུད་དབྱེ་བ་ཟེར། སྣོད་བཅུད་དབྱེ་བ་ཟེར། ཟུངས་དང་དྲི་མ་གཉིས་ཟེར་བ། སྣོད་བཅུད་དབྱེ་བ་ཟེར། ད་དེ་ནང་ནས་དང་པོ་དེ། ལུས་ཟུངས་ཀྱི་དབྱེ་བ། ལུས་ཟུངས་དྭངས་མ་ཁྲག་དང་ཤ་དང་ཚིལ་རུས་པ་རྐང་ལག་ཁུ་བ་བདུན་དུ་བཤད། གཉིས་པ་དེ་དྲི་མའི་དབྱེ་བ་དེ་རེད། དྲི་མ་གཞན་གཅིག་ལ་སོགས་པའང་ཡིན་ཟེར། གཉིས་པ་དེ་སྣོད་བཅུད་ལས་ཟེར། དེ་ལ་དྭངས་མས་སྣོད་བཅུད་འཕེལ་བར་བྱེད་ཟེར། དེ་ལ་དྭངས་མས་སྣོད་བཅུད་འཕེལ་བར་བྱེད་ཟེར། ཤེས་སོང་ང་། ཁྲག་གི་དེ་ལ་དྭངས་མས་སྣོད་བཅུད་འཕེལ་བར་བྱེད། ཁྲག་ནི་སོགས་སུ་བཤད་ཡོད། ཚུལ་ནི་བཟོད་དང་འཇུག་པའི་རླུང་གསུམ་གྱིས། བཤང་གཅིན་ཏེ་འགྲོས་འབྱིན་པར་བྱེད་པ་སྟེ་དངོས་ཀྱི་པགས་པ་གཉིས་ཀྱི་བདག་པོ་ཅན་ཟེར། འོ་ད་གཉིས་པ་དེ་མེ། གསུམ་པ་དེ་མེ་དྲོད་ཀྱི། གསུམ་པ་དེ་ཕོ་བའི་མེ་དྲོད་ཟེར་ཏེ། ད་འདི་ས་བཅད་མཉམ་དུ་བྱས་ན་གོ་གོ་རེད། ཕོ་བའི་མེ་དྲོད་ཟེར་བྱས། ཤེས་སོང་ང་། ད་དང་པོ་དེ་མེ་དྲོད་ཀྱི་ངོ་བོ་གཅིག་བྱས། མེ་དྲོད་ཀྱི་ངོ་བོ་དེ་ཤེས་སོང་ང་། མེ་དྲོད་ཀྱི་ངོ་བོ་དེ་ག་ས་ལ་འདི་འདུག་ཡོད་མ་ད་ཞུ་ཨ། གསུམ་པ་དེ་ཕོ་བའི་མེ་དྲོད་བྱས། དང་པོ་དེ་མེ་དྲོད་ཀྱི། ད་ལྟ་དང་པོ་ཐ་དད་དེ་ག་འདྲ་སླེབས་འདུག་མཚན་ཉིད། མེ་དྲོད་ཀྱི་མཚན་ཉིད་སླེབས་འདུག་མེ། མེ་དྲོད་ཀྱི་ངོ་བོ་བྱས། མེ་དྲོད་ཀྱི་མཚན་ཉིད། འོ་ད་མེ་དྲོད་ཀྱི་དང་པོ་དེ་འོ་ད་ཁྱད་མི་འདུག་མེ་དྲོད་ཀྱི་ངོ་བོ་གསུངས་ནའི་འགྲིག་མེ་དྲོད་ཀྱི་མཚན་ཉིད་ཟེར་ནའི་འགྲིག་མེ་དྲོད་ཀྱི་མཚན་ཉིད་བྱས། མཁྱེན་སོང་ང་། དེ་ས་བཅད་མཉམ་དུ་དང་གསུམ་པ་ཕོ་བའི་མེ་དྲོད་བྱས། དེ་ན་དང་པོ་དེ་མེ་དྲོད་ཀྱི་མཚན་ཉིད་བྱས། མེ་དྲོད་ཅེས་བྱ་འཇུ་བའི་གཞི་ཡིན་ཏེ། འཇུ་བར་བྱེད་པའི་མཁྲིས་པ་དེ་ལ་བཤད། གཉིས་པ་དེ་མེ་དྲོད་ཀྱི་ལས། དེ་ཡི་ནད་མེད་སྟོན་དང་ཟུངས་དག་དང་། ཚེ་དང་ལུས་ཟུངས་མེ་དྲོད་སྟོབས་འཕེལ་བྱེད། ཞུ་ནས་འཁོར་དུ་ཟ་ལམ་གོ་ལྡན་ཡིན། སྟོབས་དེ་ན་ཞུ་ནས་དུ་སྟོབས་ཞན་ཁ་ཟས་ལ་མེད་ཉེས་ཆེར་འབྱུང་ཟེར། གསུམ་པ་དེ་མེ་དྲོད་ཀྱི་ཡོན་ཏན་ཟེར་ཏེ། མེ་དྲོད་དེ་ནི་ཟས་ཁམ་དུ་སོང་ན་སྟོབས་རྒྱས་འཕེལ་བར་བྱེད་པའི་རྒྱུ་ཡིན་ཏེ། མ་ཞུ་དྭངས་སོགས་རྒྱས་པར་རུང་བར་འགྱུར། ཨེ་ལས། སྟོབས་རྒྱས་འཕེལ་བར་བྱེད་པའི་རྒྱུ་ཡིན་ཏེ་ཟེར་ཏེ། ད་བཞི་པ་དེ། མེ་དྲོད་སྲུང་བའི་ཐབས་རེད། མ་ཞུ་དྭངས་སྙིགས་རྒྱས་པར་མ་གྱུར་ཕྱིར། ཟས་སྐོམ་སྤྱོད་ལམ་ཡང་ལ་འགྲོ་བ་ཡིན་པས་ཏེ། མེ་དྲོད་སྲུང་བར་གནས་གྱུར་ན་ཟེར་ཏེ། ད་མེ་དྲོད་སྲུང་བའི་དགོས་པ་དེ་རེད། སྲུང་བའི་དགོས་པ་ལུས་ཀྱི་དྲོད་དང་ཚེ་ནི་གནས་པར་འགྱུར་ཟེར་ཏེ། ད་གསུང་འདིར་བའོ། བའོ་བྲིས་མ་བྲིས་ད་གནས་ཚུལ་གཉིས་རེད། ཁྱོད་ལ། སྲུང་བྱ་ཟེར་བྱས་ཕར་སྦྱར་བ་ཡིན་ན་ནི་བ་བྲིས་ན་ཡག་པོ་བ་རེད། སྲུང་བྱེད་ཟེར་ཚུར་སྲུང་བར་བྱེད་པ། སྲུང་བར་བྱ་བ། སྲུང་བར་བྱེད་པ་ཟེར་བྱས་ཚུར་བཟོས་པ་ཡིན་ན་བ་མ་བྲིས་ན་འགྲིག་གི་རེད། ཁྱོད་ལ་འདིར་ཚིག་འདི་གང་ལྟར། ཁྱེད་རང་དངོས་པོ་བདག་ཕར་སྦྱར། དངོས་པོ་བདག་ཚུར་སྦྱར་ནའི་འགྲིག་གི་རེད། གཞན་སྦྱར་ནའི་འགྲིག་གི་རེད། གཞན་སྦྱར་བ་ཡིན་ན་བ་དེ་བྲིས་དགོས་རེད། གསུང་འདི་གོ་རེད། ཁྱེད་རང་འདི་ཁྱད་མི་འདུག་ད་ནི་ངས་ག་འདྲ་ཟེར་ཡིན་ན་ཁྱེད་ངས་བཤད་མི་ཤེས། འོ་ད་དེ་རེད། ག་ས། དེ་གཅིག་བྱས་མེ་དྲོད་ཀྱི་ག་རེ་མེ་དྲོད་སྲུང་བའི་དགོས་པ་རེད་བ། ད། གཉིས་པ་དེ་ག་རེ། གཉིས་པ་དེ་ད་མེ་དྲོད་ཀྱི་ཁ་ཟས་འཇུ་ཚུལ་ཟེར་རེད། མེ་དྲོད་དེའི་ཁ་ཟས་འཇུ་ཚུལ་ནི་ཟེར། དང་པོ་དེ་སྤྱིའི་འཇུ་ཚུལ་ཟེར་རེད། ཟས་སྐོམ་སྲོག་དང་རླུང་གི་ལྟོ་བར་འཇུ། སྐོམ་ཞིང་ནི་མི་ཉག་ལ་མཁྲིས་པར་འཇུ། བད་ལ་མེ་ལ་བསྐོལ་བར་བྱེད་ཟེར། སྤྱིའི་འཇུ་ཚུལ་དེ་བྱས། གཉིས་པ་དེ་བྱེ་བྲག་གི་འཇུ་ཚུལ། དང་པོ་རུ་དྲུག་ཟས་སྐོམ་གང་ཟོས་པ། བད་ཀན་ཉ་ཆུ་དག་གིས་མྱང་བར་བྱེད། ལུགས་མ་ཕོ་བར་འཇུ། བད་ཀན་གྱིས་བར་དུ་མཁྲིས་པར་འཇུ། རྣམ་པར་ཤེས་པའི་མཁྲིས་པ་རྣམས་ནི་ཁ་བར་འཇུ། བད་ཀན་རླུང་གིས་འགྱུར་རོ་བྱས། གསུམ་པ་དེ་ཞུ་བའི་ཡོན་ཏན་ཟེར་རེད། འབྱུང་བ་ལྔ་ལྡན་ཟས་ཀྱི་ཡོན་ཏན་གྱིས། ལུས་ཀྱི་འབྱུང་བ་ལྔ་པོ་རྒྱས་པར་བྱེད་ཟེར། བཞི་པ་དེ་ཁམས་ཀྱི་འགྱུར་ཚུལ་ཟེར་རེད། དང་པོ་དེ་བདག་ཉིད་ཀྱི་འགྱུར་ཚུལ་རེད་ད། འདི་ན་ས་བཅད་གཉིས་བཞག་ཡོད་རེད། བཞི་པ་ཁམས་ཀྱི་འགྱུར་ཚུལ་དེ། དང་པོ་བདག་ཉིད་འགྱུར་ཚུལ། འགྱུར་ཚུལ་ཞུ་རྗེས་བདག་ཉིད་ཆེ་བ་ལ། སྙིགས་མ་འབྱུང་བ་བསྐ་སླ་ཞིང་། བསྐ་བ་འབྱུང་སླ་བ་ཅན་དུ་འགྱུར་རོ་ཟེར། གཉིས་པ་ལུས་ཟུངས་ཀྱི་འགྱུར་ཚུལ་བྱས། ལུས་ཟུངས་རང་རང་མེ་དྲོད་ཀྱིས་ཟེར། དྭངས་མ་ལ་རང་རང་མེ་དྲོད་ཀྱིས་སྨིན་པར་བྱེད། དྭངས་མ་བོར་ནས་དྭངས་མ་ལུས་རྩ་བ་ཚུལ་རྣམས་ཀྱི་མཆིན་པའི་ནང་དུ་ཁྲག་གི་ཁྲག་ལས་ཤ་ལས་ཚིལ་གྱི་ཚིལ་ལས་རུས་པར་འགྱུར་རོ། རུས་ལས་རྐང་འགྱུར། རྐང་ལས་ཁུ་བར་འགྱུར་རོ་ཟེར། གསུམ་པ་དེ་སྙིགས་མའི་འགྱུར་ཚུལ་དེ་རེད། དེ་རྣམས་ཉོན་མོངས་པ་ག་ག་ལ་འདི་འདྲ་འདུག་ག་དྲི་མ་ཞིག་ན་སུ་གང་ལྟ་བུ་ཤིན་ཏུ་སྙན་ཚིག་ཡིན་ཟེར་ཏེ། བཞི་པ་དེ་མདངས་ཀྱི་ཚིག་སྙན་ཟེར་ཏེ། དུས་གསུམ་འཁོར་བ་ཐམས་ཅད་མདངས་འཕྲོག་སྟེ་སྙོམས་གནས་ཀྱང་ལུས་ཀུན་སྐྱོབ་པ་དང་། ཚེ་གནས་སུ་ན་སྐྲ་དང་ལྡན་པར་བྱེད་ཟེར་ཏེ། ལྔ་པ་དེ་འབྲས་བུ་རྫོགས་དུས་ས་བཅད་བཅད་དེ། དེ་དག་འབྲས་བུ་རྫོགས་དུས་ཟས་ཟོས་པ་ལྟ་བུ་འཁོར་གྱི་དུས་ཚོད་དུ་ལ་སོགས་འཕྲལ་དུ་ཁུ་བ་སྐྱེ། སྨན་རྣམས་ཕལ་ཆེར་གཞན་གྱི་ལས་ཀྱིས་འགྱུར་རོ་ཟེར་ཏེ། འོ་ད་ས་བཅད་དང་པོ་དེ། ད་འདི་ནས་ས་བཅད་གཉིས་པ་དེ། འདི་སོང་ང་། ད་འདི་སོང་ང་། ད་ཉིད་ལ་རྟགས་དེ་ཚོ་ཕར་གསལ་པོ་ཡག་ཅིག་སྐྱོན་ན། འདི་བྱས་ན་ཨ་ནི་ས་བཅད་ཚང་མ་ཁུ་དོན་དག་ཚུར་འབུར་ཐག་ཐོན་ཡོང་གི་རེད། གཞན་བེད་མ་རེ་རེ་བྱ་རྒྱུ་འདི་སོང་ང་། ཡིད་འཇུག་པའི་བུ་ག་དེ་སྲོག་རླུང་སོགས་ཀྱི་བུ་ག་གང་ཡིན་ཁོངས་སུ་གཏོགས། ཡིད་འཇུག་པའི་བུ་ག་དེ་སྲོག་རླུང་། སྲོག་རླུང་། ཡིད་འཇུག་པ་དང་སྲོག་འཛིན་རླུང་ཟེར་གཅིག་པ་རེད། སྲོག་རྒྱུ་བའི་བུ་ག་ཟེར་སྲོག་རྒྱུ་གཅིག་པ་རེད། འོ་ད་དེ་དེ་བྱེད། འོ་ད་ད་ལྟ་ཞུས་དེ་ད་ད་ལུས་ཀྱི་མཚན་ཉིད་ཟེར། ལུས་ཀྱི་མཚན་ཉིད་ཅན་དུ་ཨ། ལུས་ཀྱི་མཚན་ཉིད་ཟེར། ད་འདི་ང་རང་ཚོ་གི་ད་ལྟ་བཤད་པ་ཡིན་ན། བོད་ཀྱི་གསོ་བ་ད་ལྟ་ང་རང་ཚོ་གྲུབ་པ་ལུས་ཟེར་ཏེ་བོད་ཀྱི་གསོ་བ་རིག་པའི་རིག་པའི་གཞུང་ལུགས་རྨང་གཞི་དེ་རེད་པ། རིག་པའི་གཞུང་ལུགས་རེད་པ། རྨང་གཞིའི་རིག་པའི་གཞུང་ལུགས་ཡིན་ཟེར་བ། རྨང་གཞིའི་རིག་པའི་གཞུང་ལུགས་གྲུབ་པ་ལུས་རེད་པ། ད་དེའི་ནང་ལོགས་ནས་བྱས་པ་ན་གང་དེ་ནས་མར་བྱས་པ་ན་མང་ཆེ་བ་རྩ་བའི་ཤེས་བྱེད་དང་རྩ་བའི་ཤེས་བྱ་གང་གི་མཁྱེན་སོང་ང་། མཁྱེན་སོང་ང་། མང་ཆེ་བ་རྩ་བའི་ཤེས་བྱེད་དང་ཤེས་བྱ། མཁྱེན་སོང་ང་། གང་དེ་གི་མང་ཆེ་རྩ་བའི་ཤེས་བྱ་རེད། ད་དཔེ་ཆ་བཞག་ན་དེའི་ནང་ཆགས་ཚུལ་ནང་ལོགས་ཆ་བཞག་པ་ཡིན་ན་རྩ་བའི་རིག་པའི་གཞུང་ལུགས་གནད་དོན་མང་པོ་ཡོད་རེད་པ། རེད་པ། ད་ད་ལྟ་དཔེ་ཆ་བཞག་ན་འདྲ་དཔེ་ཟེར་མཁན་རེད་པ། རེད་པས། འདྲ་དཔེ་ཟེར་མཁན་རེད་པ། ལུས་ཀྱི་གནས་ལུགས་ཟེར་དུས་གནས་ལུགས་ནི་མང་ཆེ་ཤེས་བྱའི་དོན་དག་རེད། མང་ཆེ་ཤེས་བྱའི་དོན་དག་ཤེས་བྱ་ཟེར་བའི་དོན་དག་མཁྱེན་སོང་ང་། རེད་པ། དེ་རྒྱུ་མཚན་ག་རེ་ཡིན་ན་ཟེར་ཅིག་ཞེ་དྲག་མང་པོ་ཡོད་མ་རེད། མཁྱེན་སོང་ངས། དངོས་པོའི་རྣམ་གྲངས་དང་དེ་གི་གཅིག་མཚུངས་རེད་ཟེར་བ་གཙོ་བོ་ཤེས་བྱ་རེད་པ། གྲངས་ཀ་དེ་ཚོ་ཡག་པོ་ངེས་པ་བྱས། རེད་པས། ཐ་སྙད་དེ་ཚོ་ཡག་པོ་ངེས་པ་བྱས། གནས་དེ་ཚོ་ཡག་པོ་ངེས་པ་བྱས། རབ་འབྲིང་གི་དབྱེ་བ་དེ་ཚོ་ཡག་པོ་བྱས་ཕྱེ་ཐུབ་བྱས། རེད་པས། འོ་ད་དེ་བྱས་ན་གཙོ་བོ་དེ་ཤེས་བྱ་ཡིན་ནའི་རྦད་དེ་རིག་པའི་གཞུང་ལུགས་ཁྱོན་ནས་ཡོད་མ་རེད་ཟེར་ཏེ་དེ་འདྲ་ཟེར་གྱི་མ་རེད། མཁྱེན་སོང་ང་། དཔེར་ན་ཆ་བཞག་ན་ང་ཚོ་ད་ལྟ་ག་ཚོད་དཔེ་ལ་ཆ་བཞག་ན་ང་རང་ཚོ་མཉན་པ་གནས་དང་ན་ཤ་གནད་45་ཚིལ་གནད་8་ཟེར་གྱི་ནང་ལོགས་ཆ་བཞག་ན་མཉན་པ། ཤ་གནད་སྐྲངས་བཤལ་རུས་གནད་ཆུ་ཤེལ་ནད་ཚ་ཚིལ་འདྲེས་ནད་ཀྱི་སོ་འདར་ཅིག་སྤྱིར་གསོ་བ་དཀའ་ཞིང་གནད་ཀྱི་ཆ་དེ་ཚོ་རིག་པའི་གཞུང་ལུགས་དང་བ་རེད་པ། རེད་པ། བྱས་ཙང་། ད་ད་ལྟ་དངོས་གནས་དྲང་གནས་བོད་སྨན་རྩ་བའི་རིག་པའི་གཞུང་ལུགས་ལྟ་བ་དེ་ནས་བཤད་པ་ཡིན་ན་རྩ་བའི་རིག་པའི་གཞུང་ལུགས་ལྟ་བ་དེ་ཡོངས་རྫོགས་ལེའུ་ལྔ་པ་དེ་ནང་གནས་ཚུལ་ནང་ཡོད་རེད། ད་ལེའུ་ལྔ་པ་དེ་བོད་ཀྱི་གཞི་རྩའི་རིག་པའི་གཞུང་ལུགས་ལྟ་བ་དེ་འོ་ད་ལེའུ་ལྔ་པའི་ནང་ཡོད་རེད། མཁྱེན་སོང་ང་། བོད་ཀྱི་བོད་སྨན་གྱི། མཁྱེན་སོང་ངས། ད་དངོས་གནས་དྲང་གནས་ང་རང་ཚོ་གི་མིའི་ལུས་ཁམས་འགུལ་སྐྱོད་ཀྱི་ནུས་པ་དེ་ཚེ་སྲོག་གི་འགུལ་སྐྱོད་ཨ་མ་དེ་ག་འདྲས་བྱས་ཡོང་གི་ཡོད་ས་དེ། ཚེ་སྲོག་འགུལ་སྐྱོད་ཨ་མ་དེ་ག་འདྲས་བྱས་ཡོང་གི་ཡོད་ས་དེ། རེད་པ། ཡོངས་རྫོགས་དེ་ནས་འགྲེལ་བཤད་སྐྱོན་རེད། མཁྱེན་སོང་ངས། དེ་ནས་འགྲེལ་བཤད་སྐྱོན་རེད། ད་འདི་བོད་ལ་རྩ་བའི་རིག་པའི་གཞུང་ལུགས་ལྟ་བ་དེ་དང་རྩ་བའི་རིག་པའི་གཞུང་ལུགས་ལྟ་བ་དེ་མཁྱེན་སོང་ང་། ད་འདི་ཡོངས་རྫོགས། གཤམ་ལ་ཡང་ང་རང་འབྱུང་འགྱུར་གྱི་འཕེལ་འགྲིབ་ནད་ཡིན་པ་ཡིན་ནའི་རེད། སྦྱོར་བ་ནད་ཡིན་པ་ཡིན་ནའི་རེད། འབྱུང་ནད་ནད་ཐོག་ཕོག་པ་རེད་པ། ཡིན་ན་རེད། ཡོངས་རྫོགས་དེ་ཚང་མ་མཁྱེན་སོང་ང་། ད་རྨང་གཞི་འདིའི་སྒང་ནས་འགྲེལ་བྱེད་ཀྱི་ཡོད། མཁྱེན་སོང་ང་། རྨང་གཞི་འདིའི་སྒང་ནས་ཡང་འགྲེལ་བཤད་རྒྱག་གི་ཡོད། རྨང་གཞི་འདིའི་སྒང་ནས་ག་རེ་ཟེར་ན་ངོས་འཛིན་བྱེད་ཀྱི་ཡོད། མཁྱེན་སོང་ང་། རྨང་གཞི་འདིའི་སྒང་ནས་ཐག་གཅོད་བྱེད་ཀྱི་ཡོད། རྩ་དོན་འདི་གཅིག་བྱས། བྱས་ཙང་འདི་རྩ་བའི་བོད་ཀྱི་གསོ་བ་རིག་པའི་གཞི་རྩའི་རིག་པའི་གཞུང་ལུགས་དེ་དེ། འོ་ད་འདིར་ད་ལེའུ་འདི་རེད། མཁྱེན་སོང་ང་། བྱས་ཙང་འདི་ཡིན་གཅིག་མིན་གཅིག་ད། ང་རང་ཚོ་བོད་ཀྱི་གསོ་བ་རིག་སྨན་པ་ཅིག་ལ་ཁྱད་ཆེ་བ་ཅིག་ངོས་ནས་བཤད་ན། འདི་ཡིན་གཅིག་མིན་གཅིག་ད་འདི་ཡག་པོ་བྱས། ཤེས་དགོས། ད་འདི་དངོས་གནས་དྲང་གནས་རྦད་དེ་རྒྱུ་མཚན་དང་ལྡན་པ་བྱས་བྱས་དངོས་འབྲེལ་གྱི་ད་རྦད་དེ་ཁོང་དུ་ཆུད་པ་ཅིག་དགོས། མཁྱེན་སོང་ང་། འདི་དངོས་གནས་དྲང་གནས་ཁོང་དུ་ཆུད། ད་དཔེ་ཆ་བཞག་པ་ན། གང་ཡོད་པ་གང་ས་རུས་པའི་གནས་ལུགས་སོགས་པ་དེ་འདྲའི་གང་ཆ་བཞག་གི་ན། རིག་པའི་གཞུང་ལུགས་360་ཟེར་ཏེ་བོད་སྨན་གྱི་ལྟ་བ་རེད། རིག་པའི་གཞུང་ལུགས་260་ཟེར་ཏེ་དེ་ཤེས་ཡིག་གི་ལྟ་བ་རེད། ཁོ་གཉིས་ལྟ་བ་རྣམས་ཞེ་དྲག་ཡོད་མ་རེད། དེ་ཁོ་ཤེས་བྱ་ཅིག་རེད་པ། རེད་པ། དེ་ལ་ཁོ་རྣམ་གྲངས་འདྲེན་ཚུལ་ར་ཅིག་དང་ཁོ་ར་དེ་རེད། གསལ་བཤད་རྒྱག་སྟངས་ར་ཅིག་རེད་པ། རེད་མ་གཏོགས་རྩ་བའི་གང་ཁོ་རུས་པ་རང་རེད། རེད་པས། བྱས་ཙང་འོ་ད་དེ། ང་རང་ཚོ་རུས་པ་ཕྱི་ཡི་ག་ཟེར་ན་རུས་ཁོག་ཟེར་དུ་གཙོ་བོ་དེ་ཨ་ནི་ག་རེ་བྱས་རེད་ཟེར་ན། གཟུགས་པོའི་ནང་ལོགས་ལ་ད་གཟུགས་དབྱིབས་ངེས་ཅན་གྱི་ཁོས་སྲུང་འཛིན་བྱེད་ཀྱི་རེད་ཟེར་གྱི་ཡོད་རེད། དེ་ནས་དོན་དངོས་དོན་དང་དོན་སྣོད་དང་ཟེར་དངོས་པོ་རྩ་ཆེ་ཚོ་ཁོས་སྲུང་སྐྱོབ་བྱེད་ཀྱི་རེད་ཟེར་གྱིན་བསྡད། འདྲ་ཟེར་གྱི་ཡོད། རུས་ཁོག་ཆ་བཞག་པ་ན་རེད་པས། ད་དཔེ་ལ་ཆ་བཞག་ན། རེད་པས། དེ་རེད་ཚོད་དུ་འགུལ་སྐྱོད་རྒྱག་ཡག་ནུས་པ་དེ་ཆེན་པོ་ཡོད་རེད་ཟེར་གྱི་ཟེར་གྱི་རེད། རེད་པས། ང་ཚོ་རུས་ཁོག་རུས་ཁོག་རང་རེད། རེད་པས། བྱས་ཙང་འོ་ད་དེ་ནང་ལ་བལྟས་ཏེ། བྱས་ཙང་དེ་ཞེ་དྲག་ཡིན་དངོས་གནས་བྱས་ན་དེ་ཁོ་ཚོའི་260བཅུ་མེད་དྲུག་དང་ང་ཚོའི་360དང་ཅི་ཅི་མ་མ་ཁོ་ང་ཚོའི་བཤད་སྟངས་དེ་ཁོ་བོ་བཤད་པ་འདི་སྐྱོ་བོ་དེ་འདྲ་ཡི་ཡོད་མ་རེད། ཁྱེད་རང་ད་དེ་ན་ང་རང་ཚོ་ལུས་གནས་ལུགས་སྐོར་གལ་ཆེ་དེ་ག་རེ་ཡོད་རེད་ཟེར་ན། འདི་རླུང་འདྲེན་བད་ཀན་གསུམ་ལྡང་ཚད་སྐོར་དེ་ཡོད་རེད། དེ་ན་རླུང་འདྲེན་བད་ཀན་གསུམ་དེ་རེད་བ། རེད་བ། རླུང་འདྲེན་བད་ཀན་ངས་རླུང་འདྲེན་བད་ཀན་གསུམ་ཟེར་དེ་ན་སྐབས་དེའི་ཚད་གཞི་གཏན་འཁེལ་བའི་ཚད་གཞི་ཡག་པོ་ཅིག་བཞག་གནང་བ་རེད་ན་བཞག་ཐུབ་ཡས་ཡོད་མ་རེད། རེད་བ། འཇལ་ཚད་དེ་ཡག་པོ་ཡོད་མ་རེད་བ། རེད་བ། འཇལ་སའི་ཚད་འཇལ་སའི་གི་ཁོ་ཚད་བཞག་སའི་ཚད་འཇལ་ཚད་གཞི་ཅིག་ཡོད་རེད་བ། དེ་ཁོ་རང་ཡག་པོ་མེད་པ། རེད་བ། དེ་སང་རེད་ཟེར་ཚད་གཞི་ཚད་འཇལ་ཚད་གཞི་དེ་ཚོ་དེ་རེད། ག་རེ་ཟེར་ན། ཚུན་དང་ལི་དང་ག་ས་ཁྲེ་ཙི་དང་ཀུང་ཁྲི་དང་མ་མ་ཀོ་ཀོ་ས་དེ་འདྲ་མང་པོ་ཅིག་བྲིས་ཡོད། ང་ཚོ་མ་མ་དེ་མ་ཙང་འདི་ཁོ་ར་བྲིས་བཞག་གནང་རེད་བ། འདིའི་དཔེ་རེད་བ། དེ་ཚང་མི་གི་ཆ་ཚང་ཡག་པོ་ཅིག་ཡོད་རེད་བ། རེད་པས། ད་དེའི་ནང་ལ་ང་རང་ཚོ་པའི་ཆུའི་སོ་ར་དེ་འདྲ་ཡིན་པ་ན་དེ་སང་ཧའོ་ཧྲན་ས་དེ་ལབ་ཅེ་ཅེ་བྱེད་པོ་དེ་འདྲ་ཡོད། དེ་ག་གེ་མེད་སོ་ལ་ཁོར་བེ་ཀེ་བྱུང་ས་ད་ག་སྙིང་པོ་གང་སྙིང་པོ་དོ་གསུང་དགོས་བྱུང་བ་ཐབས་ཤེས་ཁོ་རང་མེད་ལ། དེ་སང་དྲོད་ཚད་དེ་ཚང་མ་གཏུག་བྱས་ཡོང་དགོས་རེད་བ། མི་གེ་མི་གཏུག་བྱས་ས་དེ་ཁོ་ར་གཏུག་ས་དོན་བྱས་སོ་ལས་དེ་དོན་ཡོང་རེད་བ། བྱས་ཙང་འདུག་སྟེ་དེ་དུས་ཙམ་འདི་ཐབས་ཤེས་མེད་པ་གཏུག་ས་དེ་འདྲ་བཟོ་ལས་རེ་སྐྱེས་པ་བྱུང་སུས་ཨེམ་ཆི་བསམ་བཏང་གཏུག་ཅིག་གོ་བ་ཚོ་གཏུག་རེད་གཏུག་གི་མ་རེད་པ། བྱས་ཙང་ང་ཚོའི་གཟུགས་པོ་ན་ཚ་བ་ལྟ་དུས་ཙམ་ནས་རྩ་ལྔ་ནས་ཡར་དྲུག་བདུན་ཙམ་འཕར་ན་ཚ་བ་དང་བརྒྱད་དགུ་ཙམ་འཕར་ན་རོབ་ཏུ་ཚ་བ་དང་གསུང་དགོས་བྱུང་གི་རེད། གཉིས་གསུམ་ཙམ་འཕར་ན་ཨ་ནི་གྲང་བ་དང་། གསུམ་གཉིས་ཙམ་འཕར་ན་རོབ་ཏུ་གྲང་བ་ཟེར་ཏེ་འདུག་ཐབས་ཤེས་དེ་མ་གཏོགས་ག་གེ་མེད་པ། ལུས་ཚ་པོ་ཅིག་རེད་ཟེར་ལུས་ཀྱི་དྲོད་ཆུང་ས་ཅིག་མ་གཏོགས་ཅིག་དྲོད་ཚད་མང་ས་རེད་ཟེར་གི་མེད་ལ་དེ་གང་། དེ་དང་དཔེ་ཆ་བཞག་པ་ད་ང་རང་ཚོ་ཡི་གེ་ནང་དེ་ནང་བྱས་ཏེ་ངས་ད་ལྟ་ཟེར་ཡ་དེ། ཁ་སང་ངས་ཁྱེད་རང་རྣམ་པ་ད་ལྟ་དེ་ཟེར་ཡ་དེ་རེད། ད་དེ་རིང་ངས་ཅིག་ཞུ་གསལ་བཤད་བརྒྱབ་ན། དེར་མ་ང་རང་ཚོ་གི་ད་ལྟ་ལྡང་ཚད་ལུས་ཟུངས་ཀྱི་གནས་ལུགས་ཀྱི་སྐོར་དེ་ཡ། ངས་དྲང་དོན་རེད་ཟེར་གི་དྲང་དོན་རེད་ཟེར་གི་ཚིག་དེ་ཁ་ཅིག་གིས་ཁ་སང་བྲིས་ན་ད་དུང་ཡག་པོ་མེད་མི་འདུག་ངས་འདི་ག་རེ་ཟེར་ན་དྲང་ཟེར་ད་ད་ར་དེ་དྲང་ང་ད་དྲང་པོའི་དོན་དག་རེད་ཟེར་ལབ་ཡོད་མ་རེད་ད། དྲང་གི་དོན་དག་ག་ར་དེ་དྲང་ང་ཟེར་དྲང་ཟེར་གྲངས་ཀ་རྒྱག་ཡག་གི་དོན་དག་རེད་ཟེར་ལབ་ཡོད་མ་རེད། ཁྱེད་རང་། བློ་སྣ་དེ་དྲང་དགོས་རེད་ཟེར། བློ་སྣ་དེ་དྲང་དགོས་རེད་ཟེར། བློ་སྣ་དེ་ག་རེའི་སྒང་དུ་རླུང་མཁྲིས་བད་ཀན་གསུམ་དེ་རྣམ་པར་མ་འགྱུར་བའི་སྐོར་རླུང་མཁྲིས་བད་ཀན་གསུམ་དེ་ཚད་གཞི་ངེས་ཅན་ཅིག་སྒང་བསྡད་ཡོད་རེད། རེད་པ། ཁོ་རང་ཚད་གཞི་ཅིག་ཏན་ཏན་ཚད་གཞི་ཅིག་ཡོད་རེད། རྣམ་པར་མ་འགྱུར་བའི་སྐོར་ཁོ་རང་ཚད་གཞི་ངེས་ཅན་ཅིག་ཡོད་རེད། ཚད་གཞི་ངེས་ཅན་ཅིག་སྒང་ཁོ་རང་གནས་བསྡད་ཡོད་རེད་ཟེར། འོ་དེ་མཚོན་པར་བྱེད་པའི་ཆེད་དུ། ངོས་འཛིན་དེ་ཐུབ་པའི་ཆེད་དུ། ཁོ་རའི་འདོད་པའི་ཚད་ཟིན་ཡོད་མ་རེད། ཁོ་རང་ཁོ་དེ་འདྲ་དེ་འདྲ་རེད་ཅིག་ཡོད་རེད་ཟེར། ཕལ་ཆེར་མང་ཙམ་ཉུང་ཙམ་ག་ཚད་ཡོད་ན་དེ་འདྲས་ཟེར་གྱི་ཡོད་མ་རེད། ཚད་གཞི་ངེས་ཅན་ཅིག་སྒང་ལ་བློ་སྣ་དྲང་བའི་ཆེད་དུ་རེད་ཟེར་རེད། དྲང་ཟེར་ད་ཁ་སང་ངས་འདུག་སེ་བྲིས་རེད་འདུག་སེ། དྲང་ང་ཟེར་དྲང་ཟེར་ད་ར་དེ་དྲང་ང་ཟེར་དྲང་། ཁྱེད་ཚོ་ངེས་དོན་དང་དྲང་དོན་ཟེར་འདུག་སེ་ཚིག་དེ་བེད་སྤྱོད་འདུག་སེ་བཏང་ན། འགྲིག་གི་ཡོད་དམ་མེད། ད་ལྟ་ང་ཚང་མས་བསམ་བཏང་རྒྱུ་རེད། རེད་པས། ས་ཡིན་ནའི་གོ་བ་དེ་ཡིན་གཅིག་མིན་གཅིག་དེ་ག་སླེབས་ཡོད་རེད་ཟེར་ཡོད་ད། གོ་བ་དེ། ང་ཚོས་པའི་ཆུང་མས་དེ་འདྲས་མ་ལབ་བྱས་ཚེ་གོ་གོ་ར་ད། དེ་ཨོ་མཁྲིས་པའི་དང་དེ་རང་གི་གསང་གནས་བྲོ་བ་གང་། སྐྱེས་པ་ཆ་བཞག་ན་སོ་སོའི་གསང་གནས་བྲོ་བ་དེ། བུ་མོ་ཆ་བཞག་ན་འོ་དེ་གོ། ད་འདི་ན་དེ་ག་ཚད་ཡིན། ཁྱེད་རང་གིས་དེ་སྔ་མཁྲིས་པའི་དང་དེ་སུ་ཟེར་ན་ག་རེ་དེ་དངོས་པོ་ཅི་རེད་ག་རེ་ད། རེད་པས། དངོས་པོ་ཅི་རེད་ཟེར་བ་རེད། དེ་ནུས་པ་ཅི་རེད་ཟེར་བ་རེད། རེད་པ། ང་ཚོས་ཟེར་ཡ་དེ་ཉེས་པ་ལ་གོ་དགོས་རེད། ཉེས་པ་རླུང་མཁྲིས་བད་ཀན་གསུམ་དུ་མཁྲིས་པ་དེ་ལ། དེ་བྱས་ན་མེ་དྲོད་དེ་རེད་པ། དྲོད་དེ་རེད་པ། དྲོད་དེ་གོ་འདི་གང་དུ་ཡོད་རེད་ཟེར་ན། ལྒང་བུ་གང་ཡོད་རེད་ཟེར་ན། ཞེ་དྲག་རྨོངས་ར་བྱས་ན་ཁོའི་དྲོད་ལྒང་བུ་གང་དུ། ཨ་ལས་མེ་ལྒང་བུ་གང་དུ། མེ་དེ་ག་རེའི་མེ་ཡིན་ན་མེ་ཁྱད་ཡོད་ད། ཤིང་གི་མེ་དང་སྐྱོ་བོ་མེ་དེ་ཁྱད་ཅིག་འདྲ་ཡོད་པ། ཤིང་ལས་ང་རང་ཚོ་ཤིང་གསུམ་མདོ་དང་སྒེར་སྡོད་མེ་བྱས་ན་རེ་བ་དགོས་པ་ཡོད་ད། ཁོ་གཉིས་རེ་བ་ཡོད་མ་རེད། ལོ། མེ་མདའ་རེད་ཟེར་ན་སོ་ལའི་མེ་མདའ་དང་སྐྱོ་བོ་མེ་མདའ། ལ། ང་རང་ཚོ་སོ་ལའི་མེ་མདའ་ཡིན་ན་ཤིང་སོ་ཤིང་མེ་མདའ་དང་སྒེར་སྡོད་མེ་མདའ། དེ་ཚ་བའི་ཤ་ད་ཡོད་ད་རྙོག་དྲ་ཚང་མ་ཡོད་རེད་འདུག་ཨང་། ཅི་ད་འདི་དེ་འདྲས་མ་རེད་ཟེར། གཙོ་བོ་དེ་དྲང་དོན་རེད། ད་བསམ་བློ་དེ་ཁག་ཅིག་ད་ད་སང་ཡང་འདི་འདུག་པ་བྲིས་མི་འདུག་ཟེར་ན་ཡང་འདི་ཡག་པོ་མཁྱེན་མི་འདུག་ཨང་། ཡང་འདི་ཡག་པོ་མཁྱེན་མི་འདུག་ད་ཁྱེད་རང་རྣམས་ཀྱིས་ཁ་སང་གསལ་པོ་ཆགས་ཡོད་ཀྱི་རེད། བུ་ཁྱེད་རང་ཚོ་གྲོས་བསྡུར་ནས་གསལ་པོ་ཆགས་སོང་ང་། འདུག་ཕལ་ཆེར་གསལ་པོ་ཆགས་ཡོད་རེད། ནས་ཁ་སང་གསུང་སྟངས་འདུག་ནང་ལོགས་ཡ། དེ་ཏག་ཏག་ཡང་གོ་བ་དེ་གང་སླེབས་མི་འདུག་ཅེས་སོང་ཨ། ཁ་སང་དུས་ཚོད་ནང་ཕལ་ཆེར་ད་ང་ལས་གནས་ཚུལ་སོང་ཨ། ངས་ང་ཡི་ཁ་ཅིག་གིས་དེ་ནས་ཚུར་བཤུས་ནས་འདུག་ཨ། ཁྲིམས་དཔོན་བསླབ་དེབ་ནང་ལ་ཡ། ད་ཁྲིམས་དཔོན་བསླབ་དེབ་ཁོ་རའི་ནང་ང་རས་ཅིག་བྲིས་བཞག་རེད། ད་ལྟའི་ང་ཡི་ལྟ་བ་བྱས་ན་ངས་དེ་ནོར་བ་རེད་ཟེར་བ་བྱུང་། སྐབས་དེ་ནས་འདི་བྱས་ན་ནོར་བ་རེད་ཟེར་ནས་ཡང་འབྱུང་གི་མ་རེད། ངས་ཚུར་བཤུས་ཡོད་པ་བཤུས་བཞག་འདུག་ཨ། དེ་ང་ལ་ཚུར་གསུང་སྟངས་དེ་ཁོ་ར་རྩ་དཀར་པོ་དེ་རྦད་ཆུ་ཚགས་བྱ་ཆ་འདུག་ཨ། རེད་པ། ད་དེ་དངོས་གནས་དེ་ནས་བྲིས་ཡོད་མ་རེད། ད་དེ་རྦད་དེ་ཕར་འབྱར་འདུག་ཨ། ད་ལྟ་ང་འདི་རང་གི་ཟུར་ཁག་གསུམ་སློབ་གྲྭའི་ཟུར་ཁག་གསུམ་ནང་བཞིན་ཟུར་ཁག་གསུམ་ང་ཚོ་མེ་ཤེལ་ནས་གསུངས་པ་དང་ཁོར་ཚིག་ཚུར་ད་ཁ་ཐུག་བཤུས་འདུག་ཨ། འོ་དེ་ད་དེ་ད་སློབ་དེབ་ནང་ལ་དེ་ངས་འགན་འཁྱེར་ཆོག་རེད་པ། ད་ངས་ཚུར་བཤུས་མི་འདུག་བསམ་བཏང་ཡོད་མ་རེད། ད་ལྟ་ང་རས་བཤད་སྟངས་རེད་པ། ཅི་ལ་ག་རེ་ཟེར་ན་ད་རྒྱུད་རང་དུ་ད་བྱས་ན་འགྲིག་ཡོད་མ་རེད། ད་དེ་རུང་ཨ། ད་ཁ་ཅིག་གིས་ད་དེ་ཁ་སང་ཁྱེད་ཚོ་ཞེ་དྲག་བཤད་རེད་དེ། ཡང་ཚུར་བཤུས་གནང་འདུག་ཨ། ཁ་ཐུག་ཁོར་བཤུས་གནང་ཟེར་ནས་མང་པོ་འདུག་ཁ་སང་འདི་ན་ངས་བཅད་བལྟས་ཡིན་པ། བཤུས་གནང་འདུག་ཨ། ད་དེ་ག་འདྲ་ཟེར་ལབ་དགོས་རེད་ད། ད་གཅིག་ངས་འགན་འཁྱེར་བ་རེད། ཁྱེད་རང་རྣམས་ལ་ཐུགས་ཁག་ཡོད་མ་ཁོང་ཁྱེད་དེ་འདྲ་ཡིན་པ་ཡིན་ན་ཅི་ལབ་དེ་ནང་བྲིས་ན་ག་ཚོད་རང་རེད་པ། དེ་ཡིན་དགོས་བྱུང་། ངས་འདི་མ་བྲིས་པ་ཡིན་ན་ཡང་འདི་མ་བྲིས་ན་ཡང་རང་ག་ང་ཡང་ངས་བཤད་པ་དེ་ཡང་ཁྱེད་རས་ཉན་མི་འདུག་ཟེར། ཁྱེད་རས་ཡང་ང་ཡ་བསམ་འཆར་ཡིན་ག་ས་རེད། ལྟ་སྟངས་ཡོད་མདོག་ཁ་པོ། ང་སློབ་སྦྱོང་ཡག་པོ་མི་འདུག་ཟེར་མདོག་ཁ་པོ་བ། རེད་པ། གཅིག་བྱས་ན། རེད་པ། འདི་དངོས་གནས་ངས་འགན་འཁྱེར། ད་འདི་ག་ང་རང་འགན། ཡང་ཡིན་ན་ཁྱེད་ཀྱིས་གཞན་དག་ཅིག་བྱེད་རོགས་ཞེས་བཤད་ན། ང་ཚོ་སློབ་ཁང་ནང་འདུག་ཚེ་ཁྱེད་རང་ཅིག་དོགས་པ་ཅིག་ཟ་ན་མ་བྱུང་ངས། ལ། རེད་པ། དེ་མ། བྱས་ཙང་། དེ་ནང་ལ་གནས་ཚུལ་གཅིག་འདུག་པ་དེ་དོ་སྣང་བྱུང་མི་འདུག་ཁ་ཤས་སོང་ང་ཡང་། ལ། བཟང་བ་ད་དེ་རེད། ང་གནས་ཚུལ་ཁ་ཤས་དེ་རེད། ད་གང་ཐུབ་དགོངས་པ་བཞེས། ད་ལྟ་ང་སྐད་ཆ་མང་དྲགས་རེད། སྐད་ཆ་མང་རེད། ད་ངས་ཁྱེད་རང་རྣམ་པ་ད་རྦད་དེ་ང་རྦད་དེ་ཁ་ཤོར་ཚར་ཤག་ཁྱེད་རང་རྣམ་པ་རྨང་གཞི་དེ་ཡོད་རེད་བསམ་བསམ་ཁ་ཅིག་རྨང་གཞི་དེ་ཡོད། ད་ཁོང་ཚོ་ཤེས་ཉན་དེ་མཉམ་དུ་གྲོས་བསྡུར་བྱས། མཉམ་དུ་དངོས་གནས་རྦད་དེ་བསམ་འཆར་བརྗེ་ལེན་བྱས་བྱས། ཅིག་བྱེད་པ་བསམ་བསམ་དེ་མ་གཏོགས་ཚིག་གཅིག་ནེམ་ཁོང་ཚོ་ཤེས་ཀྱི་མ་རེད། ད་ཚོ་ཁ་སྐོར་ཚིག་གཅིག་ནེམ་བྱས་བྱས། དྲང་ཞེས་པ་དེ་རང་ཉིད་དྲང་པོར་གནས་པ། སྲོང་ཞེས་པ་དེ་གཞན་གཡོ་བར་བསམ་པ། དེ་ཁྱོད་ཁོར་དྲན་གྱི་ཁོར་མི་འདུག་ལུགས་གཉིས་ཁོར་འགྲོ་གི་མི་འདུག་ད་སེམས་ཐག་རེད་ཤག་ག་རེ་ཟེར་བ་ཟེར་འགྲོ་གནས་འགྲོ་མ་རེད། ཁོ་རྣམས་ཁ་ཤས་རེ་རེ་དཀའ་ངལ་ཅིག་ཡོང་གི་མེད་འགྲོ་བསམ་བསམ་རེད། ཁྱེད་ཚོ་མི་འདྲ་སྦྱང་ན་པར་ཁྱེད་ཚོ་ངས་ནམ་སང་སྐད་ཆ་ཆེན་པོ་དང་བཤད་ཡོང་གི་འདུག་ཨང་འདི་རེད། ད་ད་ལྟ་འོ་ད་དེ་རེད། སྤྱིར་བཏང་གྲུབ་པ་ལུས་ཟེར་དེ་ད་དངོས་གནས་དྲང་གནས་གྲུབ་པ་ལུས་ན་ལུས་མཚན་ཉིད་ཟེར་དེ། དངོས་གནས་དྲང་གནས་ཡག་པོ་ཅིག་ཞིབ་འཇུག་གནང་དགོས་རེད། དངོས་གནས་དྲང་གནས་ཡག་པོ་ཅིག་གོ་བ་ཐེབས་དགོས་རེད། ཁྱེད་ཚོ་དངོས་གནས་དྲང་གནས་ཁོག་ཏུ་ཞུགས་དགོས་རེད། ཁྱེད་ཚོ་དངོས་གནས་དྲང་གནས་ཀྱི་ཚད་གཞི་རྒྱག་ཐུབ་ཅིག་དགོས་རེད། ལྟ་བ་ཆགས་ཐུབ་ཅིག་ཁྱེད་ཚོ་དེ་ཙང་འདི་གལ་ཆེན་པོ་འདུག་ཟེར། ད་ད་ལྟ་ང་ཚོ་འདུག་ཟེར་ད། བུ་ཆུ་ཚོད་ཟིན་མི་འདུག་ག་སྲིད་ཨ། ཆུ་ཚོད་ཟིན་མི་འདུག་ན་དེ་ན་ཆུ་ད། བུ་གཅིག་པུ་དགོས་ཡ། ན་ཚང་ཡོད་རེད་བ། ད་ཚང་ཚོ་གཅིག་ན་དེ་ཚོ་ཁ་མི་འདུག་ད་ནང་ཚང་ད་བུ་ཉན་ཡོད་མ་རེད་བ། སྐྱོན་ད་ཞེ་དྲག་ཅིག་མི་ནན་ཅིག་རེད། ད་འདི་འདྲ་གསུངས་པ་ད་ཀྱེ་དྲང་སྲོང་ཆེན་པོ་ཉོན་ཅིག་ཟེར་རེད། ད་ལུས་ཀྱི་མཚན་ཉིད་རྣམ་པ་གཉིས་ཡིན་ཏེ། གནོད་བྱ་ཁམས་དང་གནོད་བྱེད་ཉེས་པའོ་ཟེར་དེ་རེད། ད་འདིའི་ནང་ལོགས་ལ་ལུས་ཀྱི་མཚན་ཉིད་ཟེར་གཅིག་དང་། ལུས་ཀྱི་ངེས་ཚིག་ཟེར་གཅིག་ཡོད་རེད། ལུས་ཀྱི་མཚན་ཉིད་ཟེར་གཅིག་དང་ལུས་ཀྱི་ངེས་ཚིག་ཟེར་དོན་དག་གཉིས་འདུག་གོ། དེའི་ནང་ལོགས་ནས་དུམ་བུ་དུམ་བུ་དེའི་ནང་ལོགས་ནས། དེའི་ནང་ལོགས་ནས་དང་པོ་དེ་ལུས་ཀྱི་མཚན་ཉིད་ཟེར་དེ་རེད། ལུས་ཀྱི་མཚན་ཉིད། ཁྱེད་ཚོ་མཚན་ཉིད་ཟེར་དེ་མཚན་མ་ཉིད་ཟེར་དེ་རེད། མཚན་མ་ཉིད། ཁྱེད་ཚོ་མཚན་མ་ཉིད་ཟེར་ད་ད་ནི་ང་རང་ཚོ་མཚན་ཉིད་ཟེར་དེ་ནང་ལོགས་ལ་ད་ནི་འདྲ་པོ་ཡོད་རེད། བོད་སྐད་ནང་ལོགས་ལ་མཚན་ཉིད་ཟེར་དེ་བྱས། ངོ་བོ་ཟེར་དེ་བྱས། རང་བཞིན་ཟེར་དེ་བྱས། ངོ་བོ། མཚན་ཉིད། རང་བཞིན། ཁྱེད་ཚོ་ངོ་བོ། མཚན་ཉིད། རང་བཞིན་ཟེར་དེ་ཚོ་འདྲ་པོ་ཡོད་རེད། དེ་ཚོ་དོན་དག་རེད། སྐོབ་ཅིག་ཚིག་གྲོགས་རྒྱག་སྟངས་ཁ་ཤས་ཅིག་གིས་དེ་ཚོ་ཞིབ་པ་ཆེན་པོ་དང་ཡོང་དགོས་ཡང་། ངོ་བོ་དང་མཚན་ཉིད་དང་རང་བཞིན་ཟེར་དེ་ཁྱེད་ཚོ་ཨང་། ཁྱེད་ཚོ་ཨང་། ད་དེ་ན་ད་ལྟ་ག་རེ་ཟེར་གཅིག་ཁུ་ཚོས་ན་ཚིག་གྲོགས་གཅིག་བྱེད་དུས་ཚང་མ་གཅིག་པུ་ཆགས་ཡོད། ཁྱེད་ཚོ་ཨང་། ཚིག་གྲོགས་རྒྱག་སྟངས་དང་བེད་སྤྱོད་བྱེད་སྟངས་ཡོད་མ་འདྲ་སྟེ། བྱས་ཙང་དེ་རིང་འདིའི་ནང་ལ་མཚན་ཉིད་ཟེར་ཏེ་ཁ་ཐུག་ལ་བསམ་བཏང་བ་ཡིན་ན་མཚན་མ་ཉིད་ཟེར་ཏེ་ཉིད་དང་ཉིད། ཁྱེད་ཚོ་ཨང་། ང་རང་ཚོ་དེ་འདྲ་དེ་འདྲ་ཟེར་གྱི་ཡོད་རེད་བ། རེད་བ། སྤུ་གུ་བུ་དང་བུ་མོའི་ངོ་བོ་དེ་ག་རེ་ག་རེ་ག་ནས་སྟོན་གྱི་ཡོད་རེད། མཚན་མ་དང་མི་འདྲ་བ་ཡིན་ཙང་། རེད་བ། རེད་བ། ཕོ་གསར་མཚན་མ་དེ་མ་འདྲ་བ་ཁོ་གཉིས་མཚན་མ་དེ་མི་འདྲ་བ་རེད། མཚན་མ་དེ་གཉིས་བལྟས་ཏེ་བལྟས་ཨ་ནི་ ཁོའི་ལུས་ཀྱི་དེ་ཁོ་ར་རྟེན་ཁོ་ར་དབྱེ་བ་དེ་བས་ད་ག་གཏན་འཁེལ་བྱས་བཞག་རེད་བ། རེད་བ། ཕོ་མཚན་མོ་མཚན་ལབ་ཚར་ད་ག་དེ་སོ་སོ་མཚོན་ཐུབ་རེད་བ། ད་ད་ལྟ་ང་རང་ཚོ་དེ་འདྲ་ཟེར་གྱི་ཡོད་རེད། ད་ལྟ་ང་རང་དེ་ན་དེ་ཚོ་ན་དེ་ཡ་ཅི་ཉན་ཟེར་བའི་ཞལ་འདོད་ཟེར་ན་ང་རང་སྒྲུབ་དབང་བྱེད་འདོད་བྱས་ན། རེད་བ། ད་ལྟ་ག་རེ་ཟེར་ན། བསྲེགས་ཤིང་ཚ་བ་དེ་མེའི་མཚན་ཉིད་ཡིན་ཟེར་ལབ་དགོས་རེད་བ། བསྲེག་ཐུབ་མཁན་དང་ཚ་པོ་ཆགས་ཐུབ་ཡས་ནུས་པ་ཡོད་མཁན་དེ་ནི་དེ་ཡོད་པ་དེ་མེའི་ཁོ་རའི་མཚན་ཉིད་དེ་རེད། ངོ་བོ་དེ་རེད་ཟེར་གྱི་ཡོད་རེད། རྗེས་སུ་དབང་བསྲེགས་ཤིང་ཚ་བ་རེད་པས། དེ་འདྲ་ཞིག་ཟེར་གྱི་ཡོད། ད་ཉིད་ཟེར་ཡི་གེའི་སྐབས་ནས་བཤད་པ་ཡིན་ན། མཚན་ཟེར་མཚོན་པར་འདོད་མཁན་དེ་རེད། ཁོ་ར་མཚོན་ཐུབ་མཁན་དེ། ཁོ་རང་རང་ངོ་བོ་ཁོ་ར་ག་རེ་ག་འདྲ་ཞིག་ཡིན་མིན་དེ་མཚོན་ཐུབ་མཁན་དེ་ཡིན་མིན་ལ་མཚན་ཟེར། ཉིད་ཟེར་དེ་ཉ་གི་གཞན་ལྡན་རྣམ་གཅོད་ཀྱི་སྒྲ་རེད། དེ་རང་རེད་ཟེར་གྱི་ཡོད་རེད། ཉིད། རེད་བ། དེ་སོང་ཨ་ཉིད་ཟེར་དེ་སྐད་ཆ་དེ་ཤུགས་དེ་ཞེ་དྲག་ཡོད་རེད། ད་ཉིད་ཉིད་ཟེར་དེ། ང་རང་ཚོ་དེ་ཁོ་ན་ཉིད་ཟེར་དེ་རེད། དེ་ཁོ་ན་ཉིད་ཟེར་དེ་གཞན་ལྡན་རྣམ་གཅོད་ཀྱི་སྒྲ་ཟེར་དེ་ཟེར་གྱི་རེད། གཞན་དག་ཁྱོན་ནས་གོ་གི་ཡོད་མ་རེད། ད་ཉིད་ཟེར་ལབ་ཙམ་ཚིག་དེ་རེད་པ། རང་ཉིད་ཀྱིས་ཟེར་དུས་ད་ནི་རང་ཉིད་ཀྱིས་བྱས་པའི་ད་དེ་རང་ཉིད་ཀྱིས་བྱས་པ་ཡིན། དེ་རང་ཉིད་ཀྱིས་བྱས་སོང་ཨ། ད་ང་རང་ཚོ་ཁ་སྐད་བརྗོད་པ་ཡིན་ན་ང་རང་རང་གིས་བྱས་པ་ཡིན་ཟེར་འདང་རིང་པོ་ཅིག་བཏང་བྱས། ང་རང་རང་གིས་བྱས་པ་ཡིན་ཟེར་དུས་ད་ནི་མི་གཞན་དག་སུ་གཅིག་ལ་ཇུས་གཏོགས་མེད་ཟེར་གྱི་ཡོད་རེད་པ། ང་རང་རང་གི་ཡིན་ཟེར་དུས་ད་ནི། རེད་པ། མི་གཞན་དག་སུ་གཅིག་གི་མ་རེད་ཟེར་གྱི་ཡོད་རེད་པ། འོ་དེ་དང་འདྲ་པོ་ཅིག་རེད། མཚན་ཉིད་ཟེར་མཚན་མ་ཉིད་ཟེར། དེ་རེད་པ། དོན་དུ་ཟེར་ཡ་དེ་ལུས་ཀྱི་ངོ་བོ་དེ་ཟེར་གྱི་ཡོད་རེད། ད་ངོ་བོ་དེ་དེ་རེད་པ། ལུས་ཁམས་ཀྱི་ངོ་བོ་དེ། དེ་རེད་པ། ངོ་བོ་དེ། དེ་དང་མཚན་ཉིད་དང་ངོ་བོ་ཟེར་བ་དེ་དག་གཅིག་རེད་ཟེར། ད་འོ་ན་ང་ཚོའི་མི་རྣམས་ཀྱི་ལུས་ཁམས་ཀྱི་ངོ་བོ་དེ་ག་རེ་རེད་ཟེར་ན། འོ་འདི་གསུངས་ཀྱི་ད། གནོད་བྱ་ཁམས་དང་གནོད་བྱེད་ཉེས་པའོ་གསུངས་རེད། དེ་སླར་བསྡུའི་ཕྲད་ཅིག་ག་སོང་ན། འོ་ས་སླར་བསྡུའི་ཕྲད་ཅིག་ག་རེ་ཡོད་ད་དེ། ཁྱེད་སོང་ང་། སླར་བསྡུ་ས་དེ་རེ་ཞིག་རྫོགས་པའི་ཚད་ཡིན་ཟེར་བ། ཁྱེད་སོང་ང་། སླར་ཡོང་ཡས་དོན་མེད། དེ་དག་གི་སླར་ཡང་བཤད་ཡས་མེད་པ་སོང་ཙང་། གནས་སྐབས་རིང་པོ་རེ་ཞིག་གནས་སྐབས་དེའི་ཐག་ཆོད་པ་སོང་ཙང་། ཨ་ནི་དེ་བཀག་ཡིན་ཟེར་རེད་པ། སླར་བསྡུ་ས་དེ། སླར་ཡོང་རྒྱུའི་དོན་བསྡུ་བར་བྱེད་པས་ན་སླར་བསྡུ་ས་ཚིག་བཤད་པ། སུམ་རྟགས་དོན་རྣམས་ཇི་ལྟ་བ། ཚང་མས་ཤེས་ཀྱི་རེད་པ། ད་ངས་འདི་ཁྲིད་འདི་བཤད་ན་སྙན་པོ་ཡོད་མ་རེད། སྙན་པོ་མི་འདུག་ཨ། དབུགས་ཆེན་པོས་ལབ་རེད་ཟེར་བྱས། ད་ཡིན་ན་དྲན་གསོ་ཐེབས་བྱས་དེ་དང་འོ་ན་འདིའི་ཁུལ་ལ་གོ་བ་གཏིང་ཟབ་འགྲོ་ཡ་རེད། ངས་སུམ་རྟགས་ཀྱིས་བཤད་བྱས་འདུག་ཨ། བྱས་ཙང་འོ་ད་དེའི་ནང་ལོགས་ཡ། ལུས་ཀྱི་ངོ་བོ་དེ་མི་རྣམས་ཀྱི་ལུས་ཁམས་ཀྱི་ངོ་བོ་དེ། གནོད་བྱ་ཁམས་གནོད་བྱེད་གནོད་པར་བྱ་བའི་ཡུལ་དུ་གྱུར་པ་གནོད་བྱེད་ཁམས་སྤྱི་དང་། གནོད་པར་བྱེད་མཁན་གྱི་ཉེས་པ་གཅིག་དེ་ཁོ་གཉིས་མཉམ་དུ་འདུས་པ་དེ་འདྲ་ཅིག་རེད་གསུངས་ཡོད་རེད། ལུས་ཀྱི་ངོ་བོ་དེ། ཁྱེད་རང་། ལུས་ཀྱི་ངོ་བོ་དེ། ཁྱེད་རང་ད། གནོད་བྱ་དང་གནོད་བྱེད་གཉིས་པོ་དེ་ལུས་ཀྱི་ངོ་བོ་དེ་ད་ག་རང་རེད་གསུངས། ད་ལུས་ཁམས་ཀྱི་ངོ་བོ་དེ་ད་ག་རང་རེད། འོ། དངོས་པོ་རིགས་ཆེན་པོ་གཉིས་པོ་ད་ག་རང་འདུས་པ་རེད་གསུངས། དངོས་པོ། ཁྱེད་རང་། གནོད་པར་བྱ་བ་ཁམས་ཟེར། ཁམས་ཟེར་ཆེན་པོའི་དོན་དག་རེད། ང་རང་ཚོ་རྒྱལ་ཁམས་འཇིག་རྟེན་ཁམས། ཡུལ་ཁམས་ཟེར་འདུག་ཨང་། གནོད་བྱ་ཁམས་དང་གནོད་པར་བྱེད་མཁན་ཉེས་པ་ཟེར། གནོད་བྱ་ཁམས། ད་འདིའི་ནང་ལོགས་ལ་ཚིག་ཅིག་ཡོད་རེད་ང་ཚོས། ད་ལྟ་འདི་ད་ཁྱེད་རང་རྣམ་པ་སུམ་རྟགས་ཤེས་ཙང་སྣང་དག་ཡོད་མ་རེད། ད་སྐད་ཆ་འདི། འདི་ཡི་གེ་གཉིས་ཀྱི་འགྲེང་བུ་ཡོད་མེད་ཅིག་རེད། འགྲེང་བུ་དང་རྗེས་འཇུག་ཡོད་མེད་ཅིག་རེད་བསམ་བསམ་དགོངས་པ་བཞེས་རྒྱུ་མེད་ད། དེ་འདུག་ཨང་། འདི་རྩ་བ་ནས་མ་འདྲ་ཅིག་གཉིས་བཅུག་གི་ཡོད་ད། རྩ་བ་ནས་མ་འདྲ་ཅིག་གཉིས། གཅིག་བྱ་བའི་ཡུལ་རེད་ཟེར་གྱི་ཡོད་རེད། གཅིག་བྱེད་པ་པོ་རེད་ཟེར་གྱི་ཡོད་རེད། ད་འདི་བོད་པའི་རྩ་བའི་ལྟ་བ་དེ་འོ་འདི་ནས་ཐག་བཅད། དེ་འདུག་ཨང་། གཟུགས་པོའི་ཁམས་བྱེད་པ་གཅིག་དང་བྱ་བ་གཅིག་ཡོད། བྱ་བའི་ཡུལ་བྱ་བ་བྱེད་མཁན་གྱི་བྱེད་པ་པོ་གཅིག་དང་། བྱ་བའི་ཡུལ་གཅིག་ཡོད་ཟེར་བ་ད་འདུག་ཟེར་ཁྱེད་འདུག་ཨང་། ད་ལྟ་ང་ཚོས་རྒྱ་སྐད་ནང་ལ་འདུག་སེ་བསྒྱུར་དགོས་རེད། མི་རྒྱ་སྐད་ནང་ལ་ད་བྲིས་ཡོད་མེད་མ་ཤེས། ཡིན་ནའི་ཚང་མས་ད་ག་ཟེར་གི། ང་ཞིབ་འཇུག་སོགས་བྱས་སྨན་རྩིས་ཁང་ཞིབ་འཇུག་བཙུགས་ཏེ་74ལོར་སྨན་རྩིས་ཁང་ཞིབ་འཇུག་བཙུགས། དང་པོ་དང་པོ་ཞིབ་འཇུག་བཙུགས་རེད། ད་ལྟ་བཟོ་ཟེར་འདུག་ཨང་། དང་པོ་བཙུགས་དུས་ང་བཙུགས་སྟངས། དང་པོ་དང་པོ་བཙུགས་དུས། འོ་དེ་དུས་ང་ཚོས་དང་པོ་བསྒྱུར་དུས་ད་ནི་འོ་འདུག་སེ་བསྒྱུར་བ་རེད་དེ། དང་པོ་བསྒྱུར་དུས། གསང་བདག་དབྱིངས་གཟུགས་འཆི་བདག་དབུགས་རེད་བསྒྱུར་བ་རེད། ད་ཚང་མ་འདི་འདྲ་ཟེར་ཉན་རེ་བྱེད་ཀྱི། གསང་བདག་དབྱིངས་གཟུགས་འཆི་བདག་དབུགས་རེད། དངོས་འབྲེལ་རེ་འགའ་གསུམ་མ་ལབ་བྱས། ལ། ད། ངས་འདི་རྒྱ་ཡིག་ཤེས་ཀྱི་མ་རེད། ཁྱེད་རང་རྣམས་ཚང་མ་རྒྱ་ཡིག་ཤེས་ཀྱི་རེད་པ། གསང་བདག་དབྱིངས་གཟུགས་འཆི་བདག་དབུགས་རེད་ཟེར་བསྒྱུར་བ་རེད། ལོ། 山中飞雪 ཟེར། 飞雪 རེད་པ། ད། བྱས་ཙང་ངས་བསམ་ན་དེ་དོན་སྒྱུར་བྱས་པ་ཡིན་ཟེར་གྱི་ཡོད། ངས་དེ་དོན་སྒྱུར་བྱས་པ་ཡིན་ཟེར། ད་དབྱིངས་གཟུགས་ཟེར་གྱི། དབུགས་ཟེར་གྱི་དང་དབྱིངས་གཟུགས་ཟེར་གྱི་དང་། སྤྱིར་བཏང་དེའི་ནང་ལ་ཚིག་འདུག་སེ་བརྗོད། སྤྱིར་བཏང་ང་རང་ཚོ་ད་ལྟ་འདི་ན་དངོས་གནས་བྱས་ན། ང་ཚོ་སུམ་རྟགས་ལྟ་བ་ཡག་པོ་ཡོད་ན་རེད་པས། སྣང་དག་ཁོ་ར་ཡོང་། ཡིན་ནའི་དེང་སང་གཞུང་ལུགས་ཚོ་ལ་ཡང་ང་རང་ཚོ་བོད་སྨན་གྱི་བོད་ཡིག་རྨང་གཞི་དེ་རྩ་བ་ཚུགས་པར་དུ་དེ་ལས་ཅིག་ཡག་པོ་མ་ཐུབ་བྱས། ཡིན་ན་ཡང་རྒྱ་སྐད་དེ་དུས་ཙམ་རྒྱ་སྐད་དེ་ཞེ་དྲག་བེད་སྤྱོད་ཆེན་པོ་བཏང་པ་སོང་ཙང་དེར་ཡང་གསལ་ཡོད་རེད། གོ་བ་གསལ་པོ་ཡོད་རེད། འདི་བྲིས་འདུག་ཨང་། བྱས་ཙང་ངས་ཨུ་འབྲི་ས་དེ་དང་ད་ལྟ་དབྱིན་གཟུགས་ས་དང་ཨུ་འབྲི་ས་དེ་དང་། ད་དངོས་གནས་བྱས་ན་བྱ་དང་བྱེད་རེད། བྱ་དང་བྱེད། རེད་པས། བཀོད་འདོམས་བྱེད་མཁན་དང་བཀོད་འདོམས་བྱེད་ཡུལ་བར་གྱི་འབྲེལ་བ་རེད་ཟེར། ད་དེ་གཉིས་འོ་ན། གནོད་བྱ་དང་གནོད་བྱེད་ཀྱི་འབྲེལ་བ་རེད་ཟེར། ང་ཚོ་སྔོན་མ་སྐད་ཆ་རེད་བ། དེང་སང་ལ་བྱེད་པ་པོ་དང་བྱ་བའི་ཡུལ་གྱི་འབྲེལ་བ་རེད། སུམ་རྟགས་སྐད་ཆ་བཤད་ན། མཁྱེན་སོང་ངས། ད་འོ་ན་དེང་སང་སྐད་ཆ་ཅིག་བཤད་ན། བཀོད་འདོམས་བྱེད་མཁན་དང་བཀོད་འདོམས་བྱེད་ཡུལ་བར་གྱི་འབྲེལ་བ་རེད། རེད་པས། རེད་པས། བྱས་ཙང་ད་འོ་ན་གཟུགས་པོའི་ནང་ལ་མིའི་གཟུགས་པོ་དེ་ག་རེ་རེད། མོ་དེ་ག་རེ་གྲུབ་རེད་ཟེར་ན། གནོད་བྱ་དང་གནོད་བྱེད་དངོས་པོ་གཉིས་ཀས་གྲུབ་རེད། རེད་དེ་གཉིས་པོ་དང་གཉིས་ཀྱི་ནང་ལོགས་ནས་ར་ལས་སའི་ནུས་པ་ཐོན་མཁན་དེ་གཙོའི་རྒྱུ་རྐྱེན་ཟེར་ན་རེད། ར་ལས་སའི་ནུས་པ་ཐོན་མཁན་དེ་འདི་ཡིན་དགོས་རེད་པ། བྱེད་པ་པོ་དེ་ཡིན་དགོས་རེད་པ། འོ་འདིར་ལྟ། འདིར་ལྟ། བྱས་ཙང་ང་ཚོ་ད་ལྟ་ན་ཚ་ཚང་མ་གཅིག་ལ་ལྟོས་དང་། ཚང་མ་རླུང་མཁྲིས་བད་ཀན་གསུམ་གྱིས་བྱས་པ་རེད་ཟེར་གྱི་ཡོད་རེད་པ། དེའི་ལྟ་བ་དེ་འོ་འདི་ནས་ཡོང་བ་རེད། ལྟ་བ་དེ་འདི་ནས་ཡོང་བ་རེད། བྱེད་པ་པོ་དེ་རེད་པ། དེང་སང་ཟེར་གི་འདུག་ཨང་། དེང་སང་བཤད་སྟངས་ཅིག 没有一个落后的领导，没有一个不会有落后的群众 ཟེར་ཟེར་འདུག་རྒྱ་གར་ནང་ལ། རྗེས་ལུས་ཀྱི་འགོ་ཁྲིད་ཅིག་མེད་ན། རྗེས་ལུས་ཀྱི་ག་ས་མང་ཚོགས་ཅིག་ཡོད་མ་རེད་ཟེར་གྱི་ཡོད་རེད་པས། རྒྱ་གར་ནང་ག་ས་དགེ་རྒན་ག་འདྲ་ས། དགེ་རྒན་ག་འདྲ་ཞིག་དགེ་ཕྲུག་ག་རེ་ཡོང་ས་ཅིག་ཟེར་འདུག་ཡང་དེ་ཉན་རེད་པ། བྱས་ཙང་དགེ་རྒན་ཡག་པོ་ཅིག་ཡོད་ན་དགེ་ཕྲུག་ཡག་པོ་ཅིག་ཡོང་གི་རེད་ཟེར་ཅིག་རེད་པས། ད་དོན་དག་དོ་དོ་བཤད་ན་རེད་པས། རེད་པ། བྱས་ཙང་དེ་ཕྱོགས་ཡོངས་ནས་བཤད་ན་འོ་ད་དེ་གཙོ་བོ་དེ་རེད། ཁོ་གཉིས། གཅིག་ནི་ད་ངས་ཟེར་ཡ་ད་རེད་པ། 教和学 ཟེར་ད་ང་ཚོ་སློབ་ཁྲིད་ཟེར་དེ། རེད་པ། ཁྲིད་མཁན་དགེ་རྒན་མེད་པ་དང་སློབ་མཁན་སློབ་གྲྭ་མེད་ན། རེད་པ། སློབ་ཁྲིད་ཟེར་དེ་ཆགས་ཐུབ་ཡ་ཡོད་མ་རེད། གཉིས་ཀ་ཁ་བྲལ། ཡིན་ནའི་དེ་ན་གཙོའི་ནུས་པ་ཐོན་མཁན་གཅིག་ཡོད་རེད་པ། དགེ་རྒན་ཡག་པོ་ཡོད་ན་དགེ་ཕྲུག་ཡག་པོ་ཡོད་རེད་ཟེར་དུས་ཙ་ན། སྤྱིར་བཏང་བཤད་ན་དགེ་རྒན་ནུས་པ་དེ་གཙོ་བོ་བཤད་ཀྱི་ཡོད་རེད་པ། རེད་མ་རེད། ཡིན་ནའི་གཏན་འཁེལ་བྱས་ལྟོས་མེད་དེ་འདྲ་མ་རེད། དེ་འདྲ་མ་རེད། རེད་དེ་ཡིན་ན་གཙོ་བོ་དེ་ཤེས་དགོས། སྤྱིར་བཏང་ང་རང་ཚོ་འདི་ན་ཡང་བྱེད་པ་པོ་བྱ་བྱེད་ཟེར་ཚིག་འདི་གས། ང་ཚོས་ནད་ཐོག་ཁ་ཁ་བ་རེ་ནས་ཁ་ཐུག་ཚད་ལོག་རླུང་མཁྲིས་བད་ཀན་གསུམ། སྤྱིར་བཏང་ང་རང་ཚོ་འདི་མཉམ་ནས་ང་དེ་འདྲ་བྱེད་སོང་། ཁོང་ཚོ་གྲོང་གསེབ་ལ་ཤན་ཁར་བསྡད་མཉམ་དུ་ཤི་ཡི་དང་མཉམ་དུ་བསྡད་ཡོད་པ། ས་ཤི་ཡི་ཨ་ནི་ཚོ་བོད་སྨན་ལ་གཞན་དུ་བོད་སྨན་མ་ཤེས་ཡ་ག་རེ་ཡོད་རེད། གཞན་དུ་ང་ཚོ་ག་རེ་བྱེད་ནམ་དེ་རླུང་མཁྲིས་བད་ཀན་གསུམ། རླུང་མཁྲིས་བད་ཀན་གསུམ། རླུང་མཁྲིས་བད་ཀན་གསུམ་མ་གཏོགས་ཁྱེད་རང་ཚོ་ག་བཤད་ཡ་མེད་པ། ཨེ་འདྲ་ཟེར་གྱི་འདུག་ང་འདི་འདྲ་ཅིག་གོ་བྱུང་། འདི་འདྲའི་ང་ཅིག་གསུང་མཁན་ཅིག་བྱུང་། ཧ་ལ་ཁ་བལྟས་ན་འོ་ད་ལ་ཆགས་རླུང་མཁྲིས་བད་ཀན་གསུམ། དེ་དངོས་གནས་རེད། ཉེས་པ་གསུམ་ལས་ནད་མི་འདའ་ཟེར་ཏེ་ང་ཚོའི་གཞུང་གི་བོད་སྨན་ལྟ་བ་ལྟ་བ་རེད། དེ་འདྲ་ཟེར་གྱི་འདུག་ན་ང་ར་ཅིག་བྱས་ན། ཨོ་དེ་དངོས་གནས་སྐྱོན་ཞིག་ཅིག་དངོས་གནས་རེད་རེད། རླུང་མཁྲིས་བད་ཀན་གསུམ། ཧ་མ་གོ་སྐད་ཆ་རེད་པ། ང་ཚོ་ག་ས་ང་ཚོ་བོད་གཞས་བཏང་དུས་ཙམ་ན་བོད་གཞས་ལ་ཡ་བོད་པ་ལ་ཡ་བོད་རིགས་གཞས་ཞིབ་ཅིག་ཡོད། གཞས་ཀྱི་རྒྱ་མཚོ་ཡིན་ན་ད་ག་ས་དེ་གཞས་བཤད་དུ་མི་འདུག་བོད་གཞས་ག་ས་དེ་ན་ཏང་ཀ་ལང་ཏང་ཀ་ལང་ཏང་ཀ་ལང་འོ་ད་ག་ར་ཟེར་ཞིག་ཟེར་དེ་སོ་རེད་པ། སྤྱིར་བཏང་འོ་ད་དེ་ལ་ཅིག་མཁྱེན་སོང་ཨ། ད་ང་ཚོ་དེ་ཅིག་ད། སྤྱིར་བཏང་ངས་ད་ལྟ་རྦད་དེ་ང་རང་ཚོ་ཆེས་རྩ་བའི་རིག་པའི་གཞུང་ལུགས་ལྟ་བ་དེ་དེ་ནས་ཐག་བཅད་རེད་ཟེར་དུས་ཙམ། དང་པོ་ཁོ་ནས་གནོད་བྱ་དང་གནོད་བྱེད་ཟེར་གི་འདིའི་སྐད་ཆ་འདི་གས། འོ་འདི་ཆགས་ཡོང་རེད། མཁྱེན་སོང་ཨ། དེ་དང་ངས་ད་འདིའི་གནས་ཚུལ་མང་པོ་ཐག་བཅད་ཀྱི་ཡོད་རེད། ཤེས་ཡིག་དང་ང་ཚོའི་བར་ཁྱད་པར་ཆེན་པོ་ཅིག་འོ་འདི་ནས་འདོན་ཡོང་གི་ཡོད་རེད། མཁྱེན་སོང་ཨ། ཤེས་ཡིག་ག་དེང་དུས་ཡེ་ཤུ་དེང་དུས་གསོ་རིག་ག་ད་དངོས་གནས་ཤེས་ཟེར་ནས་ལབ་རྒྱུ་ཡོད་མ་རེད། ད་དེ་ང་ཚོ་ད་ཁུ་སྐྱོ་སྐད་ཆ་རེད་པ། རེད་པ། ཇི་ལྟར་དེང་དུས་གསོ་རིག་གི་བཤད་ཡ་དེ་ག་རེ་ཟེར་ན། ད་དེ་ན་ཚ་ག་རེ་བྱས་པ་ཡིན་ནའི། རྦད་དེ་ཁོར་ནད་རྒྱུ་ཨ་མ་དེ་ཤེས་དགོས། ནད་ཁོར་ཤེས་ཀྱི་ཡོད་རེད་པ། ནད་ཁོར་བྱས་ཤེས་དགོས། ཁོ་ནད་ཁོར། ཁོ་དངོས་པོ་ཁོར་གཙོ་བོ་བྱས་ཤེས་དགོས་པ། ད་ང་ཚོས་ག་རེ་ཟེར་ན་དངོས་པོའི་མ་ཇི་ལྟར་ངས་ཕྱི་རྟགས་ཨུ་འབྲི་ཟེར་འོ་འདི་རེད། ཁོང་ཚོས་ཨུ་འབྲི་ཁོ་རང་ཤེས་དགོས་པ། ཇི་ལྟར་ང་ཚོས་ག་རེ་ཤེས་དགོས་ཟེར་ན་བྱེད་པ་པོ་ཁོ་རང་ཤེས་དགོས་ཡོད་རེད། མཁྱེན་སོང་ཨ། ཇི་ལྟར་ཁོ་གཉིས་མ་འདྲ་ཡ་རེད། ད་དེང་དུས་གསོ་རིག་ག་དེ་དངོས་པོ་ཁོར་གཙོ་བོ་བཞག་ཨ་ནི་འཕྲུལ་འཁོར་འཁྱེར་ཡོང་བྱས་དངོས་པོ་ཅ་ལག་ག་པར་གནས་ཚུལ་ཤོར་ཚུལ་གནས་ཚུལ་སྐྱོན་ཤོར་ཚུལ་འཚོལ། འོ་དེ་མ་རྙེད་བར་དུ་ཨ་ན་ཚ་ཐག་ཆོད་ཡོད་མ་རེད་ད། ད་བོད་སྨན་ལ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན་ཨེ་ནི་ནང་དུ་ག་པར་ཡིན་ན་ཧ་གོ་ཡོད་མ་རེད་དེ་ནད་ཡག་པོ་ཐག་བཅད་ཐུབ་ཡོད་མ་རེད། རླུང་མཁྲིས་བད་ཀན་གསུམ་པོ་དེ་རྩད་གཅོད་བྱས་བྱས། ཁྱེད་རང་ག་རེ་ན་བྱུང་ལབ་པ་ཉན་ཁྱེད་རང་ག་རེ་བྱས་བྱས་ན་བྱུང་། ང་ཁ་སང་ཁོང་ཁྲོ་ཞེ་པོ་ཅིག་བྱས་ན་བྱུང་ལབ་ཚར་ད་ག་ཨོ་ཨོ་རླུང་རེད་རླུང་ཨ་གར་སོང་ཨ་ཟེར་བྱས། ཨེ་ལས་ལབ་ཚར་ཁོ་བཏང་ཚར་མི་གས། རེད་པ། རྒྱུ་ལས་ཉེས་པ་ཟེར་དེ་རེད་པ། རྒྱུ་ལས་ཉེས་པ་ཟེར་དེ། རེད་པས། རྒྱུ་ལས་ཉེས་པ་ཟེར་དེ། འོ་དེ་རེད་དོན་དག་རེད། ད་ཤིང་ནད་ཡེ་ཤེས་པས་བཤད་པ་ཡིན་ན། ཨེ་ལས་ན་ཚ་དེ་གཅིག་རྩད་གཅོད་བྱས་བྱས་བྱས་ང་གཅིག་བྱས་བྱས་ཟེར་དུས་ད་ན། ཨེ་ནི་གོ་བ་སྐྱོན་ཤོད་དོ། དེ་ནི་མགོ་ལ་ཀླད་པ་ལོག་པ་རྒྱབ་ཅི་མིན་སྙིང་གཅིག་རྒྱབ་ཅི་མིན་ག་རེ་བྱས་པ་ག་ཅི་བྱས་ཟེར། འོ་ད་དངོས་པོ་ཁོ་ར་ས་ཆ་ཁོ་ར་པིང་མེད་རྩད་གཅོད་མ་བྱས་པར་ཁོ་དངོས་པོ་ཏོག་ཅིག་བཤད་པ་ད། བྱས་ཙང་དོན་སོང་ཨ། ད། དཔེ་ཆ་བཤད་ཉན་ཟེར་ཡ་ད་ང་ཚོ་ག་དུས་ཁ་དྭངས་རྩ་ལ་རླུང་མཁྲིས་བད་ཀན་གསུམ་ཟེར་ཡ་ཡོད། འོ་དེ་ནས་བྱུང་བ་རེད། ལྟ་བ་དེ་ནས་ཆགས་པ་རེད་ཟེར་གྱི་ཡོད་རེད། ཤེས་ལྡན་ཡེ་ཤེས་དང་ད་ལྟ་ང་རང་ཚོ་ག་རེ་ཟེར་ཁྲོན་ཏུང་ཡེ་ཤེས་ཟེར་ན་རེད། ང་རང་ཚོ་བདག་ཉིད་ཟེར་ན་རེད། དེ་གཉིས་བར་ལ་ནད་ཐོག་གང་སླེབས་ཡོང་དུས་ཙ་ན་ང་ཚོ་སྨན་གྱི་ཚད་བེད་སྤྱོད་བྱེད་ཀྱི་ལ་ཁ་ཐུག་དུས་ཙ་ན་གཅིག་གིས་ལམ་སང་ལས་སླ་བྱས་བྱས་ཧུམ་ཟེར་བྱས་ལམ་སང་སྤྲད་བཞག་ཨེ་ལས་ག་རེ་ཡིན་ནམ། ངས་སྨན་འདི་ཞིག་བཏང་ན་ད་ཨ་ནི་ཅིག་ཧ་གོ་དགོས་ཟེར་བྱས་བཞག་ད་དགོས། རེད་པ། དེ་གོ་དེ་ག་ཨེ་ལས་ཨོ། ད་ནི་ང་ཚོ་ཧ་གོ་ཡ་མི་འདུག་སྨན་བཏང་ཚོད་ཅིག་ཨེ་ལས་ཅིག་ཅིག་ཁྲག་ན་མ་གཏོགས་མ་ཁྲག་ན་མ་གཏོགས་ཡས་ཡས་ཁྲག་ན་མ་གཏོགས། དེ་གས་ཁྲག་བྱས་བྱས་ཨ་ནི་ཚར་སོང་ན་གཞི་ནས་གཏན་འཁེལ་སོང་ན་ཨ་ནི་སྨན་ཞིག་བཏང་གཞན་ཡོང་གི་མ་རེད། ཨ་ནི་ག་ན་སུས་ལྟོ་ཡས་ཤོག་གི་སུན་སོ། ང་རང་ད་གིན་ཉན་ང་མ་རེད་པས། ད་ནི་སེམས་ཁྲལ་འདྲ་བོ་གཅིག་པུ་ཡིན་ན་མ་ཤེས་ལ་འདྲ་བོ་ར་ཞིག་མེད་འགྲོ་སོང་ངས་ཉན། བྱས་ཙང་འོ་ད་དེ་འདྲའི་བཟོ་འདྲ་བྱེད་དེ་པས། འོ་འདུག་སེ་བྱས་ཤག་བྱས་ཙང་ཚང་མ་ལྟ་བ་རེད་ནས་བྱུང་སོང་ཨ། བྱས་ཙང་ངས་གནོད་བྱ་དང་གནོད་བྱེད་ཟེར་དང་མགོ་དང་མགོ་དང་ཉན་ལ་ཡག་དེ་ཡག་པོ་བྱེད། བོད་སྨན་རིག་པའི་གཞུང་ལུགས་ཆེས་རྩ་བའི་ལྟ་བ་རེད་བསམ་མགོ་འཁོར་ནས་གནོད་བྱ་ཁམས་དང་གནོད་བྱེད་ཉེས་པ་ཟེར་ཚིག་དེ་གཉིས་རང་ནས་རྩ་བའི་ལྟ་བ་དེ་ཐག་བཅད་པ་རེད་ཟེར་གྱི་ཡོད་རེད། འོ་ད་གནོད་བྱ་ཁམས་དང་གནོད་བྱེད་ད་གཟུགས་པོའི་ངོ་བོ་དེ་འོ་ད་ད་ག་རང་ཡིན་གསུངས་པ་རེད་ད། ཁྱེད་སོང་ཨ། དངོས་པོའི་རྒྱུ་མཚན་གཅིག་དང་། རག་ལས་སའི་རྒྱུ་རྐྱེན་གཅིག་དང་དངོས་པོའི་དེ་གཅིག་རྨང་གཞི་གཅིག་གཉིས་ཡོད་ཟེར་ད། དེ་ག་ནང་དུ་འོ་འདུག་སེ་ལབ་པ་རེད། ཁྱེད་སོང་ཨ། ད་བྱ་བྱེད་ཟེར་དེ་ཡག་པོ་དེ་ཧ་གོ་ན་བྱ་ཡུལ་གཅིག་དང་བྱེད་པ་པོ་གཅིག་ཡིན། རེད་པ། བྱས་ཙང་གཤམ་གྱི་ཉེས་པ་གསུམ་དང་ནད་མེད་པའི་གནོད་བྱ་བཅུ་ལས་ནད་ཀྱི་གནས་མི་འདའ་གསུངས་པ་རེད། གནོད་བྱ་བཅུ་དེ་ནད་ཀྱི་གནས་མི་འདའ། ན་ཚའི་སྐོར་ལ་བཤད་དུས་ཙམ་ནས་ནད་མང་པོའི་སྐོར་ལ་བཤད་ནས་འོ་གནོད་བྱ་དང་གནོད་བྱེད་བཤད་རེད་པ། ནད་ཚའི་སྐོར་ལ་བཤད་དུས་ཙམ་གནོད་བྱ་བཅུ་ལས་ནད་ཀྱི་གནས་མི་འདའ། ཉེས་པ་གསུམ་ལས་ནད་མི་འདའ་ཟེར་འོ་ད་དེ་རེད། ཁྱེད་སོང་ཨ། ད་དེ་ཡག་པོ་ཅིག་ཆགས་གནང་དགོས། ད་དགོངས་པ་ཡག་པོ་ཅིག་བཞེས། བསམ་བློ་གཏིང་ཟབ་པོ་བཏང་ན་གོ་བ་ཡག་པོ་ཅིག་གནས། དེ་བྱས་ན་རྩ་བའི་ལྟ་བ་ཅིག་ཆགས་ན་ཨ་ནི་ལས་སླ་པོ་ཡོད་རེད། ད་དེ་འདྲའི་མིན་དེ་ར་སོ་ལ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 ོ་ཟེར་ཕྱིན་ཙང་ཚར་བས་དེ་གནས་ཚུལ་ཐུག་དུས་དེ་གེ་ཡོད་མ་ད་ཁྱེད་སོང་ཨ། འོ་ད་དེ་རེད། དེ་ལུས་ཀྱི་ངོ་བོ་དེ་འོ་ད་དེ་རེད། ཁྱེད་སོང་ཨ། ད་ནི་ངས་སླར་བསྡུ་དང་བཅས་པ་ཞུས་བྱུང་བ་དེ། གནོད་བྱ་ཁམས་དང་གནོད་བྱེད་ཉེས་པའོ་ཟེར་འོ་དེ་ག་རེའི་དོན་དག་བྲིས་གནང་བ་རེད་ཟེར། ཁྱེད་སོང་ཨ། འོ་ད་འོ་ན་ད་ལུས་ཟེར་རྒྱུ་མཚན་ག་རེ་རེད་ཟེར་ན་ད་ལུས་ཀྱི་མཚན་ཉིད་དེ། ནད་དང་ལུས་ཟུངས་དྲི་མ་རྣམ་པ་གསུམ། ཕན་ཚུན་གཅིག་ལ་གཅིག་བརྟེན་རག་ལུས་པས། ཆགས་གནས་འཇིག་པའི་རྩ་བ་ཡིན་ཕྱིར་ལུས་ཟེར་དུ་གསུངས་པ་རེད། ད་ཁྱེད་སོང་ཨ། ཁྱེད་སོང་ཨ། འོ་ད་ནད་ཅེས་ད་ལྟ་གནོད་བྱ་ཁམས་དང་གནོད་བྱེད་ཉེས་པ་གཉིས་ཀྱི་ནང་གཉིས་ཡོད་ཅེས་པ་ཁོ་ན་ཁོ་གཉིས་ཀྱི་འབྲེལ་བ་ག་རེ་གསུངས་འབྲེལ་བ། ད་དེ་གསུམ་གྱི་འབྲེལ་བ་དེ་གསུངས་ཡོད། ད་དེ་གཉིས་གཉིས་ཀྱི་འབྲེལ་བ་དེ། གནོད་བྱ་ཁམས་དང་གནོད་བྱེད་ཉེས་པས། ཕན་ཚུན་གཅིག་ལ་གཅིག་བརྟེན་རག་ལུས་པས་གསུངས་པ་རེད། གཅིག་ལ་གཅིག་བརྟེན་རག་ལུས་པས། རེད་པ། ཁོ་ཚོས་ག་འདྲ་བྱས་བསྡད་པ་རེད་ཟེར་ན་མིའི་ཚེ་སྲོག་འགུལ་སྐྱོད་དེ་ག་འདྲ་བྱས་བྱུང་བ་རེད། ད་ལྟ་བསམ་བཏང་ཡ་ཡོད་པ། སྐད་ཆ་བཤད་ཡ་ཡོད་པ། འགུལ་སྐྱོད་རྒྱག་ཡ་ཡོད་པ་ཅིག་འགུལ་སྐྱོད་ཚེ་སྲོག་འགུལ་སྐྱོད་གསོན་པོའི་འགུལ་སྐྱོད་རྒྱག་གི་ཡོད་རེད་པ། རེད་པ། དེ་ག་རེ་བྱས་ག་འདྲ་བྱས་རྒྱོབ་རེད་ཟེར་ན། ཁོ་གཉིས་གཉིས་ཕན་ཚུན་མཉམ་ལས་དང་པོ་བྱས་བྱས། ཕན་ཚུན་གཉིས་གཅིག་ལ་གཅིག་བརྟེན་བྱས་མཉམ་ལས་དང་པོ་བྱས་བྱས། རེད་པས། གཅིག་གིས་ཡུལ་བྱས་གཅིག་གིས་བྱེད་པ་པོ་བྱས། བྱ་བྱེད་གཉིས་མཉམ་ལས་དང་པོ་བྱས་པའི་གནས་ཚུལ་དེ་འདྲའི་ཅིག་གི་འོག་ལ་གསུངས་པ་གཅིག་ལ་གཅིག་བརྟེན་ཟེར། ཁྱེད་སོང་ཨ། གཅིག་གིས་བརྟེན་གཅིག་གིས་བྱེད་པ་ཕན་ཚུན་གཅིག་ལ་བརྟེན། གཅིག་ལ་ཁྱེད་སོང་ཨ། གཅིག་ལ་གཅིག་བརྟེན་ཟེར་དེ་རེད། གཅིག་ལ་གཅིག་བརྟེན་གཅིག་གིས་བརྟེན་གཅིག་གིས་བྱེད་པ་ཟེར་མཁན་བཟོ་ཅིག་རེད། དེ་རིང་འདི། བྱ་ཚིག་བྲིས་གནང་མི་འདུག་ག་ག་ས་ར་འདི་བྲིས་ཡོད་མ་རེད། བརྟེན་བརྟེན་ཟེར། ཁྱེད་སོང་ཨ། ད་ག་རང་དེ་བྲིས་རེད། ཕན་ཚུན་བརྟེན་དེ། མ་གཏོགས་འདི་བྲིས་ཡོད་མ་རེད། གོ་བོ་བརྟེན་བྲིས་མི་འདུག་ཨ། ཁྱེད་སོང་ཨ། ཕན་ཚུན་གཅིག་གིས་བརྟེན་ཏེ་གཅིག་གིས་བྱས་པ་རེད་ཟེར་ཅིག་བྲིས་གནང་རེད། ཁྱེད་སོང་ཨ། ཡིན་ནའི་ཁོ་གཉིས་ཞིབ་ཕྲ་བྱས་བཤད་པ་ན་གཅིག་བརྟེན་པ་པོ་རེད། གཅིག་རྟེན་རེད། ཡང་། ཁྱེད་སོང་ཨ། རྟེན་དང་བརྟེན་པ་ཟེར་དེ་འདི་རྟེན་དང་བརྟེན་པ་ཟེར་དེ། ཁྱེད་སོང་ཨ། ཡང་། ཚིག་དེ་ཁྱད་ཡོད་རེད་ད། རྟེན་དང་བརྟེན་པ་ཟེར་དེ། ཅེས་གསུངས་པ་གཏན་དུ་ལུས་སྲུང་བྱས། རེད་པ། བསྟན་པ་བསྐོར་ཏེ་ལུང་འདྲེན་བད་ཀན་གསུངས་པ་དེ་རེད། ཅེས་གསུངས་པས། ད་དེ་ཁ་ཐུག་བསྐོར་བསྡད་བྱས་དུས་ད་བསྐོར་བསྡད་བྱས་དུས། ཅེས་དང་དེ་རིང་འདིའི་ཁ་ཐུག་ལ་ཕན་ཚུན་གཅིག་ལ་གཅིག་བརྟེན་བྱས་ཕན་ཚུན་གཅིག་གིས་བརྟེན་ཏེ་གཅིག་གིས་བྱས་བྱས་གསུངས་ཡོད། གཅིག་ལ་གཅིག་གིས་གཅིག་གཅིག་བརྟེན་བསྡད་ཡོད་གསུངས་ཡོད་མ་རེད་ད། མཁྱེན་སོང་ང་། གཅིག་ལ་ཕན་ཚུན་གཅིག་ལ་གཅིག་བརྟེན་རག་ལུས་པས་གསུངས་ཡོད་པ་ད། ཚེ་སྲོག་གི་འགུལ་སྐྱོད་ད་ལྟ་ང་རང་ཚོ་མི་རྣམས་ཀྱི་ཚེ་སྲོག་གི་འགུལ་སྐྱོད་ཡོངས་རྫོགས་ཚང་མ་དེ་ཁོ་གཉིས་གཉིས་ཕན་ཚུན་མཉམ་ལས་དམ་པོ་བྱས་བྱས་གཅིག་བརྟེན་གཅིག་བརྟེན་བྱས་པའི་འོ་མཉམ་ལས་དམ་པོ་བྱས་པའི་འགྱུར་བ་དེ་རང་ལ་ཡང་རག་ལུས་བསྡད་ཡོད་རེད། འགུལ་སྐྱོད་དེ་རང་ལ་རག་ལུས་བསྡད་ཡོད་རེད། ཤེས་སོང་ང་། ང་ཚོའི་ཚེ་སྲོག་འགུལ་སྐྱོད་དེ་དེ་གཉིས་རང་གི་འགུལ་སྐྱོད་ཀྱི་འབྲེལ་བ་དེ་རག་ལུས་རེད་གསུངས་པ་རེད། ཤེས་སོང་ང་། ད་གཅིག་ལ་གཅིག་བརྟེན་རག་ལུས་པས་ཟེར། ད་ཤེས་ལྡན་ཡིད་དཔྱོད་པས་ཟེར་ན་ཞེ་དྲག་ཟེར། ད་འདིའི་ནང་ལ་ཡ་ག་རེ་ཟ། ཡོ་ག་ཟེར་རེད། ཕན་ཚུན་ད་ལྟ་འདིའི་བཤད་རེད་པ། མ་རེད་ལྟ་བ་དེ་ག་ནས་བཤད་རེད་པ། རེད་པ། ཕན་ཚུན་འབྲེལ་བ་ཡོད་རེད། ཕན་ཚུན་འཐབ་རྩོད་ཡོད་རེད། ཕན་ཚུན་ཚོད་འཛིན་བྱེད་དགོས། ཕན་ཚུན་མཉམ་ལས་བྱེད་གཅིག་བྱས་ཟེར་རེད་པས། རེད་པ། ད་ང་རང་ཚོ་འོ་འདུག་ཟེར་བ་ནས་འགྲིག་གི་རེད། དེ་ཚོ་ཚིག་ཚོ་ཁ་སྣོན་རྒྱབ་དགོས་པ་དོན་དག་ད་ག་རེད། གཅིག་པ་གཅིག་རྐྱང་རེད། ག་རེ་ཟེར་ན། ག་རེ་ཟེར་ན་ག་ས་སྙིགས་དོར་ས་ལེན་བྱས་ཟེར་མི་འདུག་པས། སྙིགས་དོར་ས་ལེན་བྱས་ཟེར་འོ་དེ་གི་གཅིག་མ་ལྐོག་ཟ་འདུག་ཚིག་ཚང་མ་འདི་ན་འདི་བེད་སྤྱོད་གཏོང་གི་ཡོད་རེད། ལ་བེད་སྤྱོད་ངས་སྐྱ་རེངས་ནང་ལ་དེ་བྲིས་ཡོད་ཀྱི་རེད། སློབ་དེབ་ནང་དེ་ན་བྲིས་འདུག་མི་འདུག་ཚིག་ག་བྲིས་འདུག་ཁྱོད་ཚོ་བསྟན་རེད་ཟེར་འདུག་ཚིག་གཞན་དག་བྲིས་འདུག་ཚིག་གཞན་དག་བེད་སྤྱོད་བཏང་འདུག་མི་འདུག་ལ་འདུག་བཏང་ན་འགྲིག་གི་ཡོད་རེད་ད། ཀྲུང་དབྱང་སློབ་དེབ་ནང་ག་བྲིས་འདུག་ཁ་ཐུག་བྲིས་ཟེར། དེ་འདྲ་གི་བྲིས་ཡོད་ན་འདི་འདྲའི་ཚིག་དེ་ཅིག་ནང་ཤག་འདི་ནང་ལ་སློབ་ཕྲུག་ཏུ་བྲིས་འདུག་ཨ། འོ་དེ་ཅིག་བྲིས་མི་འདུག་འོ་ད་དེ་ད་དོན་དག་དེ་འདི་རེད། ཁྱེད་གོ་ཨ། འོ་ད་དེ་ཡིན་ད། ད་ལྟ་ང་རང་ཚོ་འོ་ད་དེ་རེད། ཕན་ཚུན་གཅིག་ལ་གཅིག་བརྟེན་རག་ལུས་རེད། རག་ལུས་བྱས་ད་འོ་ན་ཆགས་གནས་འཇིག་གསུམ་ས་དེ་ད། ལུས་ཐོག་མར་ཆགས་དུས་ཙ་ན་ཁོ་གཉིས་གཉིས་ལ་རག་ལུས་བསྡད་པ་རེད། ཁོ་གཉིས་གཉིས་འགུལ་སྐྱོད་རེད། བར་དུ་གནས་པ་ཡང་ཁོ་གཉིས་འགུལ་སྐྱོད་རེད། མཐར་འཇིག་པ་ཡང་ཁོ་གཉིས་འཇིག་སྐྱོད་རེད་གསུངས་པ་རེད། ཁྱེད་གོ་ཨ། ད་གསོ་བྱེད་ལུས་དེ་འབྱུང་བ་བཞི་ལས་གྲུབ། རེད་པ། གསོ་བྱེད་ནད་ཀྱང་འབྱུང་བ་བཞི་ཡིས་བསྐྱེད། གཉེན་པོའི་སྨན་ཡིན། དེ་ཆགས་དང་ཕྱོགས་ཡོངས་སུ་ལྟ་བ་ལ་གསུངས་འདུག་པ། དེ་རིང་འདི་ཆགས་གནས་འཇིག་གསུམ་འཁོར་བ་ཡིན་ནས། འོ་ད་དེའི་ནང་ནས་རླུང་མཁྲིས་བད་ཀན་གསུམ་པོ་དེ་དང་། གནོད་བྱ་དང་གནོད་བྱེད་ཀྱི་བར་ལ་གནོད་བྱེད་ཉེར་15ཟེར་ནས་རེད། གནོད་བྱ་10ཟེར་ནས་རེད། འོ་ད་དེ་གཉིས་རང་གི་འགུལ་སྐྱོད་ཀྱི་འབྲེལ་བ་ལ་རག་ལུས་རེད་གསུངས། ཁྱེད་མ་ཡོང་པ་འོ་ད་ཆུ་ཚོད་ཟིན་མི་འདུག་ང་བུ། ད་ཆུ་ཚོད་ཟིན་མི་ཟིན་ཁྱེད་སོང་ཨ། འོ་ད་དེ་རེད་ད། ཁྱེད་མ་ན་ད་ནི་ཕན་ཚུན་གཅིག་ལ་གཅིག་ནས་རག་ལུས་རེད། ཆགས་གནས་འཇིག་པའི་རྩ་བ་ཡིན་ཕྱིར་ལུས། ད་ག་རེ་ཟེར་ན་ཆགས་པ་དང་གནས་པ་དང་འཇིག་པ་དང་བཅས་པ་ཡོངས་རྫོགས་དེ་ག་རེ་ལ་རག་ལུས་བསྡད་པ་རེད་ཟེར་ན། གནོད་བྱ་དང་གནོད་བྱེད་ཁོ་གཉིས་རང་གི་ཕན་ཚུན་བར་དུ་འགུལ་སྐྱོད་འབྲེལ་བ་འབྲེལ་བ་དང་འགུལ་སྐྱོད་འབྲེལ་བ་ཡོངས་རྫོགས་འོ་དེ་བྱེད་པ་ལ་ཡང་འབྲེལ་བ་རག་ལུས་བསྡད་ཡོད་རེད། དེ་ལ་ཡང་ཐུག་བསྡད་ཡོད་རེད། དེ་འདྲ་ཡིན་ཙང་ཨ་ནི་འདིའི་མིང་དེ་ལས་ལུས་ཟེར་ཏེ་རག་ལུས་པ་དེ་དེ་གི་དེ་གཉིས་འགུལ་སྐྱོད་འབྲེལ་བ་རག་ལུས་པ་དེའི་མིང་དེ་ལས་ལུས་ཟེར་ཏེ་བཏགས་པ་ཡིན་གསུངས་རེད། ཁྱེད་གོ་ཨ། ཆགས་གནས་འཇིག་པའི་རྩ་བ་ཡིན་ཕྱིར་ལུས་ཟེར་ཏེ་ཁྱེད་གོ་ཨ། འོ་ད་དེ་རེད། ད་མཇུག་མ་ང་རང་ཚོ་ན་ཚ་ནད་ཁག་ཁག་ངས་སྨན་བཅོས་བྱས་ལ་ང་ལག་རྩལ་ག་ཚད་མཐོ་པོ་ཡོད་ན་རེད། འཇོན་ཐང་ག་ཚད་ཆེན་པོ་ན་དོན་དུ་ཟེར་ཡ་རེད། ཁོ་གཉིས་གཉིས་ཀྱི་བར་ལ་འབྲེལ་བ་དེ་སྙོམས་སྒྲིག་བྱེད་ཀྱི་ཡོད་རེད། མཁྱེན་སོང་ཨ། ཁོ་གཉིས་གཉིས་ཀྱི་བར་ལ་འབྲེལ་བ་དེ། ཁོ་གཉིས་གཉིས་ཀྱི་བར་ལ་འབྲེལ་བ་དེ་སྙོམས་སྒྲིག་བྱེད། ཁོ་གཉིས་གཉིས་ཀྱི་འབྲེལ་བ་དེ་བཅོས་སྒྲིག་བྱེད། ཁོ་གཉིས་གཉིས་བར་ལ་འབྲེལ་བ་དེ་བཟོ་བཅོས་རྒྱག་ཡ་རེད་པས། འོ་ད་ཡོངས་རྫོགས་འོ་འདི་བྱས་ནས་འདི་ནང་བཅོས་ཡ་དམིགས་ཡུལ་འདི་གང་ལས་འདི་མ་ཡིན་པའི་འདི་གཉིས་ཕར་བཞག་པའི་གཞན་དག་ག་གེ་ཡོད་མ་རེད། མཁྱེན་སོང་ཨ། བྱས་ཙང་ཕི་ཊི་ནད་སྐོར་གནོད་བྱ་ཉེས་པ་གསུམ་ལས་མི་འདའ་ནད་མེད། གནོད་བྱ་10ལས་མི་འདའ་ནད་མེད། ཀ་ས་ལས་ནད་ཀྱི་གནས་མེད་ས་ཞིག་ཏུའང་འོ་ད་དོ་དོ་ཚང་མ་ལྟ་བ་དེ་གཅིག་པ་གཅིག་རྐྱང་རེད། རྩ་བའི་ལྟ་བ་རེད་མེད། དེ་ཚོ་འོ་ད་རིག་པའི་གཞུང་ལུགས་འདི་ལ་བལྟས་བྱས་བྱས་ཨ་ནི་བོད་སྨན་གྱི་ཆེས་རྩ་བའི་ལྟ་བ་དེ་འོ་ད་གཅིག་གྱུར་ལྟ་བ་ཅིག་འོ་འདུག་ཆགས་པ་རེད། མཁྱེན་སོང་ཨ། གཞན་རི་བོ་ལ་ཡང་གལ་ཡོད་མ་རེད། གང་ཡིན་རི་བོ་ལ་ཡང་ལ་ཚིགས་བཅད་12ཡོད་རེད་ཟེར་འདི་བོད་སྨན་ལྟ་བ་ཐག་བཅད་འདུག་མ་རེད། ཚིགས་བཅད་12ཚང་མས་ཤེས་ཀྱི་རེད། ལ་ཤེས་ལྡན་ཡིད་དཔྱོད་ཀྱི་ཚིགས་བཅད་12ཟེར་གྱི་རེད། རེད་མ་རེད། སྨན་འདི་ཟོག་ཁ་བཟོ་དུས་ཙམ་ན་ཚ་བཅོས་དུས་ཙམ་སྨན་ 360བཏང་བྱས་ཕན་པ་གཅིག་རེད། ཁོང་ཚོ་ཤེས་ལྡན་ཡིད་དཔྱོད་རུས་པའི་དུམ་བུ་210མན་དྲུག་ལས་མོན་ཟེར་ན་ཁོང་ཚོས་210མན་དྲུག་དུས་ཙམ་ཉོག་དྲ་འདོན་སོང་ཨང་ཟེར་ཉན་སོང་མི་འདུག་ཆ་ཡས་ཁོ་ར་ཡོད་མ་རེད། མཁྱེན་སོང་ཨ། དེ་ཙང་འོ་ད་དེ་རྩ་བའི་ལྟ་བ་དེ་རེད། མཁྱེན་སོང་ཨ། ད་ངས་ད་ལྟ་པར་རྩོད་མང་པོ་བརྒྱབ་ཡོད། ཁྱེད་རང་རྣམས་བསམ་བློ་བཏང་ཡིན་ད། ད་དངོས་གནས་བསམ་བློ་བཏང་དེ་ཤུགས་སྐྱོང་དགོས་པ། བསམ་བློ་བཏང་ཡ་ཤུགས་སྐྱོང་དགོས། ང་ཚོ་ཁ་ཤས་རྨང་གཞི་འོག་ཏུ་ཡོད་རེད། བསམ་བློ་བཏང་ཡ་གང་འདི་དུས་ཙང་ད་དུང་ཁག་པོ་གང་། ཁ་སང་ངས་ད་ལྟ་རྩོམ་ཡིག་འདི་ཚོ་ལྟ་དུས་ཙང་ཁ་ཤས་དེ་འདྲ་དེ་འདྲ་དེ་ད་འདི་ཡིད་ཞིག་བྱས་ནས་འདུག་དེ་ན་ཁག་ཅིག་ཡག་པོ་བྱེད་འདུག་ཨང་། རེད་པ། ཁ་སང་འདི་གསུངས་པ་ངས་པཱ་ལགས་བཤད་པའི་སྐད་ཆ་མང་པོ་འདུག་པ། བླུགས་གནང་དང་དེ་སློབ་ཚན་ཉན་དུས་ཏོག་ཙམ་ཉན་གནང་དེ་ཡག་པོ་རེད་རེད། ད་ཡིན་ནའི་བེད་སྤྱོད་ཅིག་དང་བསམ་བློ་བཏང་ཡག་ཤུགས་བརྒྱབ་ན། བསམ་བློ་བཏང་ཡག་ཤུགས་གཅིག་སླེབས་ཚར་ན། རང་སྦྱོང་བྱས་ནས་ཡག་པོ་བྱེད་ཐུབ་ཀྱི་རེད། སོ་སོས་རང་སྦྱོང་བྱས་ནས། སོ་སོ་རང་གི་དཔྱད་གཞིའི་ཡིག་རིགས་བལྟས་པ་ཡིན་ན་ཡག་པོ་བལྟས་ཐུབ་ཀྱི་རེད། དེས་མ་ཚད་པའི་སློབ་སྦྱོང་བྱས་སྦྲུམ་མའི་ནད་ཐོག་དངོས་སྒང་དེ་ནས་བསམ་བློ་བཏང་ན་རྦད་དེ་ཁག་ཁག་རེད་ད། བསམ་བློ་བཏང་ན་རྦད་དེ་ཁག་ཁག་རེད། མཁྱེན་སོང་ཨ། ད་ནགས་ཚལ་བལྟས་རྩྭ་འབུ་འདྲེ། ཆུ་དྭངས་པ། ཨ་ནི་སྟོད་ན་བ་བཅས་ལ་སྨན་དེ་ཚར་རེ་ག་གེ། ད་གེ་གི་ཡོད་མ་ད། མཁྱེན་སོང་ཨ། དེ་དང་བ་ད་དེ་དེ་གི་ཚང་མ་དེར་བྱེད། ད་མིང་ཤོག་ལ་བཅས་ཀྱི་ཧུའེ་ཀྲེན་ཟེར་ཧུའེ་ཀྲེན་ཧུའེ་ཀྲེན་ཟེར་ཧུའེ་ཀྲེན་ན་ཟེར་དོ། ཧུའེ་ཀྲེན་ན་ཟེར་དོ་ཨ། ད་བ་ཇི་ཟེར་ནས་མཉམ་དུ་ཕྱིན། ཕ་ན་ཤེས་ལྡན་ཡིད་ཤོད་དེ། དེ་ཅི་ཡོང་ཀྲུའུ་ཀྲི་ཡེ་ཅི་ཡོང་ང་དེ་ནས་ཀྲུའུ་རིན་མེན་པོ་ཅེ་འདུག་སྟེ་གྲོ་ག་གྲོ་ག་བྱས། གྲོ་ག་ཡ་དེ་དེ་རེད་བྱས་ག་བྱས་ནས་ཨ་ནི་ཡི་གེ་ལས་ན་རེད་ཅག་ལས་ད། འདུག་པ། ཁོ། ཤིའི་ཀྲུའུ་ཀྲི་ཡེ་དེ་གི་ཨ་ནི་ཏེ། དེ་ཅེ་ཁོས་ནས་དེ་ར་ཅིག་ཁྱེར་ཡོང་བྱས་བྱས། ཤ་ཡོད་དོ་ཡོད་ཁོ་ཡོད་མང་པོ་ཅིག་ཏ་ལ་ཀ་ལ་ཏ་ལ་ཀ་ལ་ཀ་ལ་དང་པོ་གཉིས་པ་གསུམ་པ་བཞི་པ་ཨེ་འདྲས་སོང་ཙང་ཨ་ནི་ཅི་ཅི་ཅི། ད་ང་བཤད་ཡ་ཅི་ཡོད་མ་རེད་དེ་ང་བཤད། ད་ག་ལ། ངས་བྱས་ན་འདི་རེད་ཟེར། ཨེ་ཞུ་གི་རེད་ངས་འདྲ་ཆགས་པ་བྱས། འོ་ང་ཡ་བསམ་མེད་དེ་འདྲ་རེད་བསམ་གི། དེ་འདྲའི་རེད་ཅིག་ཡིན་པ་འདྲ། ཀྱག་ཀྱག་རེད། ད་ཡང་འདི་ཁོས་བཀོད་པ་ག་ན་ཁོས་བ་དེ་དེ་དེ་ག་གེ། རེད་བ། དེ་ང་ཚོ་བོད་སྨན་གྱི་འདུལ་ལུང་པ་དང་ཞིབ་པའི་གཞུང་ལུགས་ལྟ་བའི་ཐོག་ནས་བཤད་ན་དེ་ཅི་ཅི་མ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 ་ཀོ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 ་ཡེ་ཡ་ཡ་ཅི་ཅི་ཅི་དེ་འདྲ་གསུངས་དང་། ད་ཁྱོད་ནི་ཡོད་མ་བུར་བུར་ཞིག་ད་བཤད་ཡ་དེ་ནི་ཚར་ར། ད་མ་ལོ་དུས་ཙང་ཡིན་ནི་ཁྱོད་ནི་རང་ཡོད་མ་རེད་ད། རེད་བ། ད་ཅིག་འགྲིག་མ་སོང་བསམ་སོང་། ད་ཡིན་ནའི་དུས་རང་དེ་ཆ་རེད་བ། ཤེས་སོང་ཨ། ད་དེ་ནས་ག་རེ་ང་རེ་རེ་དུས་ཚོད་འདི་ད་ག་བཞིན་དོན་དག་ང་བསྐྱར་ཟློས་བྱུང་སོང་ཨ། ད་བཤད་སྟངས་གཅིག་གྱུར་གཅིག་གིས་འགྲིག་དེ་ནས་བཤད་ཡ་རེ་རྒྱུ་མཚན་དང་ལྡན་པ་ཅིག་འདུག་ད་ཡང་འདུག་སེ་རེད། ང་ཚོའི་དེ་རིང་སློབ་ཚན་ཁྲིད་ཙང་དགེ་རྒན་གྱིས་ང་ཚོ་ད་ལྟ་ལྐོག་སུ་ཕོག་པའི་དགེ་རྒན་དེ་གས་དེ་འདྲ་ཁྲིད་འདི་སོང་ཙང་འདུག་སེ་ཁྱད་མེད་ས་འདུག་སེ་བྱས་ཚུགས་ཀྱི་ཡོད་མ་རེད། མཁྱེན་འདུག་ཨ། དེ་ཙང་ང་རང་ཚོ་སོ་སོ་རང་གི་རྒྱུ་མཚན་ཅིག་ཡང་རྒྱུ་མཚན་ཏག་ཏག་མ་རེད་ན་རྒྱུ་མཚན་དེ་བསྡད་ཀྱི་མི་འདུག་མ་བསྡད་པའི་རྒྱུ་མཚན་དེ་འདྲས་ཅིག་རེད་ས་ཡིན། རྒྱུ་མཚན་ག་རེ་དེ་གསལ་པོ་ཅིག་བྱུང་ན་ཨ་ནི་ཡག་པོ་ཆགས་རེད། མཁྱེན་འདུག་ཨ། ཚན་རིག་གསར་པའི་ཡོངས་རྫོགས་ག་རེ་ཟེར་ན་ཡོངས་རྫོགས་ཁོ་ལ་རྐང་པ་བཙུགས་ས་ཅིག་ཡོད་རེད། ཚན་རིག་གསར་པའི་ཡོངས་རྫོགས་རྐང་པ་བཙུགས་ས་ཅིག་ཁོ་རང་སྒྲུབ་བྱེད་རྐང་པ་བཙུགས་ས་ཅིག་མེད་ན་དེ་ཚན་རིག་ཡིན་ལབ་ཡིན་ནའི་ཚན་རིག་ཡིན་པའི་རྒྱུ་མཚན་ད་ལྟ་ཁུངས་འཁྱོལ་ཐུབ་ཀྱི་མ་རེད། ཁུངས་འཁྱོལ་ཐུབ་ཀྱི་མ་རེད། དེ་ཙང་ག་ད་ཡིན་ནའི་དེའི་སྒང་ལ་ཡང་སྐད་ཆ་ཆེན་པོ་དེ་འདྲས། སྐད་ཆ་ཆེན་པོ་དེ་འདྲ་བཟོས་བཟོས་བྱས་འདི་འདྲ་བྱེད་ཀྱི་ཡོད་མ་རེད། ད་དེ་ནས་ཏན་ཏན་གོ་བ་ཅིག་ཡོད་རེད། ང་ཚོས་མ་ཤེས་ཙང་བྱས་པ་རེད། འདི་ཏན་ཏན་ཡོད་རེད། འདི་གཏན་འཁེལ་ཚར་ཡོད། གཏན་འཁེལ་ཚར། དེ་འདྲ་ཡིན་ནི་མ་ཡིན། དེ་འདྲས་བཟོ་དེ་འདྲས་བེད་སྤྱོད་གཏོང་གི་ཡོད་མ་རེད། ཡང་དེ་འདྲས་བཟོ་དེ་རིང་དགེ་རྒན་གྱིས་སློབ་ཚན་ཁྲིད་རེད། དེ་འདྲས་དེ་རྐྱང་གསུང་གི་ཡོད་མ་རེད། སྤྱི་འཐུས་འདུག་སེ་ལབ་རེད་ཟེར་ན་འདུག་སེ་རེད། འདུག་སེ་གསུང་གི་ཡོད་མ་རེད། ཡང་ཁ་ཤས་ཀྱིས་གཞུང་གི་དགོངས་པ་རེད། འདི་གཞུང་གི་དགོངས་པ་རེད། དེ་འདྲས་གསུངས་ན་འདི་ཡིན་དགོས་རེད། འདུག་སེ་གསུང་གི་ཡོད་མ་རེད། གཞུང་གི་དགོངས་པ་ཡིན་པའི་རྒྱུ་མཚན་ཡག་པོ་ཞིག་དགོས་རེད་པ། བྱས་ཙང་འདི་ཁ་ཤས་དོ་སྣང་བྱེད་དགོས་ཀྱི་རེད། ད་ཁ་སང་ངས་འདུག་ཟེར་ཡས་ཅིག་འདུག་ཨ། ཆགས་པའི་རྩ་གསུམ་ནང་ལོགས་ནས་རྩ་གཅིག་གྱེན་ལ་སོང་ཡང་ཀླད་པ་ཆགས་ས་ཅིག་ལྟེ་བ་ནས་རྩ་གཅིག་བར་དུ་ཟུག་པའི་སྲོག་རྩ་ཆགས་ས་ཅིག་ཡིན་གཅིག་མིན་གཅིག་རྩ་འཁོར་ལྟེ་བ་ནས་གྱེས་པ་རེད་པས། རྩ་འཁོར་ལྟེ་བ་ནས་གྱེས་བྱས་འབྲེལ་ཚུལ་དེ་ལུས་ཡོངས་འབྲེལ་བ་རེད་པས། རྩ་ཚང་མ་ད་ག་རེད། ཡིན་ནའི་ཡིན་གཅིག་མིན་གཅིག་གཅིག་ལ་ཡང་ཀླད་པ་ཆགས་ས་གཅིག་དེ་འདྲ་ཅིག་བསྟན་དགོས་ཡ་དེ། རེད་པ། ཀླད་པ་ཆགས་ས་གཅིག་ལ་ཡིན་གཅིག་མིན་གཅིག་སྲོག་རྩ་ཆགས་ས་གཅིག་མཁྱེན་སོང་ང་། འོ་འདི་རྒྱུ་མཚན་ག་རེ་རེད་ཟེར་གྱི་ཡོད། འདི་གོ་བ་ཅིག་གོ་དགོས་རེད། རེད་པས། རེད་པས། ད་འདི་ང་ཚོས་གོ་བ་ཡག་པོ་ཅིག་ལེན་དགོས་རེད། ད་འདི་བསམ་བློ་བཏང་དཀྲུག་གི་ཡོད་རེད་ད། ངས་ཟེར་ན། ལྟེ་བ་ནས་གྱེས་ས་དེ་མ་སོང་ན། དངོས་གནས་ལུས་ཀྱི་དང་པོ་ལྟེ་བ་ཆགས་ས་དེ་དང་པོ་ཡོང་ཁུངས་ལྟེ་བ་རེད། དེ་མ་ཐོན་རང་ཐོན་རེད། མ་སོང་རང་སོང་རེད། རེད་པ། ཁོ་རྩ་བ་མེད་པའི་སྡོང་པོ་ཆགས་འགྲོ་གི་རེད་པ། རྩ་བ་མེད་པའི་སྡོང་པོ་ཆགས། དང་པོ་སྐྱེ་སའི་འབྱུང་ཁུངས་དེ་འདྲ་མེད་པའི་རྗེས་ལ་ཡ། ལྟེ་བ་ཟེར་ད་མ་སོང་བ་འགྲིག་གི་མ་རེད་པས། འདི་ཁོ་རའི་འབྲེལ་བ་དང་པོ་ཆགས་ཚུལ་གྱི་འབྲེལ་བ་འདི་ག་ནས་གསུངས། ཡིན་ན་ཡང་གསུང་ཡས་དེ་ག་རེ་གསུངས་པ་རེད་ཟེར་ན། ལྟེ་བ་ནས་གྱེས་ནས་ཀླད་པ་ཆགས་པ་རེད། ལྟེ་བ་ནས་གྱེས་ཏེ་བར་དུ་སྲོག་རྩ་ཆགས་པ་རེད་ཟེར་གྱི་རེད་པས། འོ་དེར་གོ་བ་ཡོད་རེད་ཟེར་གྱི་ཡོད། གོ་བ་ཡོད་རེད། བྱས་ཙང་དང་པོ་རྩ་གསུམ་ཆར་ལྟེ་བ་ནས་གྱེས་ཚད་གྱེས་པ་རེད་དེ། དང་པོ་དེ་དཔེར་ན་རྩ་གཅིག་གྱེན་ལ་སོང་ཡང་ཀླད་པ་ཆགས་ཚར་དུས་རྩ་དཀར་པོ་དེ་ལ་གསུངས་པ་རེད། ངས་འདུག་སེ་ལབ་རེད་པ། རེད་པ། ག་རེ་གསུང་གི་ཡོད་རེད་ཟེར་ན། དང་པོ་ལྟེ་བ་ནས་ཡོང་བ་རེད་དེ། རྩ་བ་འཕོས་ས་དེ་ག་པར་འཕོས་པ་རེད་ཟེར་ན་ཀླད་པ་ལ་འཕོས་པ་རེད། ཁོ་རང་རྩ་བ་དེ་ཀླད་པ་རེད་ཟེར། ང་ཚོས་ད་ལྟ་གོ་བ་འོ་དེ་གནས་དགོས་རེད་ཟེར་ད། རེད་པ། སྲོག་རྩ་དཀར་པོའི་རྩ་བ་ག་པར་ཡོད་ཟེར་ན་རྩ་བ་ཀླད་པར་ཡོད་རེད། དང་པོ་ག་ནས་སྐྱེས། དང་པོ་ལྟེ་བ་ནས་སྐྱེས་པ་རེད། ལུས་ཀྱི་ཁྱོན་ཡོངས་སྐོར་ལྟེ་བ་ནས་སྐྱེས་པ་རེད། རེད་པས། ཡིན་ནའི་ད་ལྟ་རྩ་དེ་ག་པར་ཡོད་ཟེར་རྩ་དེ་ཀླད་པ་ལ་ཡོད་རེད། འོ་དེ་མཚོན་པར་བྱེད་པའི་ཆེད་དུ་གནད་དོན་དེ་གསལ་བཤད་གནང་ཡག་གི་ཆེད་དུ། ལྟེ་བ་ནས་གྱེན་ལ་ཕྱིན་ཀླད་པ་ཆགས་རེད་ཟེར། འོ་དེ་ལ་བརྟེན་ནས་དམིགས་པ་བྱེད། དམིགས་པ་དེ་ལ་མཛད་པའི་དགོངས་པ་དེ་རེད། རྩ་གཅིག་བར་དུ་ཟུག་པས་སྲོག་རྩ་ཆགས་ཟེར། ད་ལྟ་ང་ཚོ་ཁྲག་རྩ་ལ་སྦྱར་བ་ཡིན་པ། རེད་པ། ཁྲག་རྩ་དེར་སྦྱར་བ་ཡིན་པ། ཁྲག་རྩའི་རྩ་བ་དེ་འོ་ན་ག་པར་ཡོད་རེད་ཟེར་ན། ཁྲག་རྩའི་རྩ་བ་དེ་མཆིན་པར་ཟུག་ཡོད་རེད། ད་མཆིན་པ་རེད་མ་རེད་ཟེར་ན་ང་ཚོས་འོ་དེ་རེད། ད་ཁྲག་རྩའི་རྩ་བ་དེ་མཆིན་པར་ཟུག་ཞེ་སྡང་སྲོག་རྩ་ཁྲག་ལ་བརྟེན་ནས་གནས་ཟེར། རེད་པས། ང་ཚོའི་རྩ་ཁོ་རའི་སྡོང་པོ་ཁོ་ར་བྱས་རེད། ད་ད་ག་རང་རེད། འདུག་སེ་གྱེས་བསྡད་ཡོད་རེད། གང་ལྟར་འདུག་སེ་གྱེས་བསྡད་ཡོད་རེད། རེད་པ། འདུག་སེ་བྱས་འདུག་སེ་བྱས་འདུག་སེ་གྱེས་བསྡད་ཡོད་རེད། རེད་པས། རྩ་ཁོ་ར་ཁ་ཐུག་ད་ག་རང་རེད་ད། རེད་པས། རྩ་ག་པར་ཡོད་ག་འདུག་སེ་བལྟས་ན། རྩ་ཁྱོན་ནས་ཧ་གོ་ཡ་ཡོད་མ་རེད། རེད་པས། ཡར་ཕྱིན་ནས་ཡག་གི་རེད། མར་ཕྱིན་ནས་ཡག་གི་རེད་བ། ད་ཡིན་ནའི་ཁོའི་ནང་ལོགས་ལ་ཡང་དངོས་པོ་འབྱུང་ཡ་དེ་གཙོ་བོ་དེ་ག་ནས་ཡོང་གི་རེད་ཟེར། འདི་ནས་མཆིན་པའི་ནང་ལོགས་ནས་ཡོང་གི་རེད་བ། འདི་ནས་གནོད་འགལ་རྒྱག་ཡ་དེ་ཚང་མ་འཐེན་ས་དེ། འདི་ཡན་ཚོབ་འདིའི་ནང་ལོགས་ལ་ཡང་དངོས་པོ་ཉོ་ཡ་དེ་གི། རེད་པས། རེད་པ། ཚང་མ་འོ་དེ་ནང་ནས་ཡོང་གི་རེད་ཟེར། མཆིན་པའི་ནང་ལོགས་ནས་ཡོང་གི་རེད། རེད་པ། བྱས་ཙང་དེའི་རྩ་བ་དེ་མཆིན་པ་ལ་ཡོད་ཙང་ང་ཚོས་ག་རེ་ཟེར་ན། དྭངས་མ་དེ་མཆིན་པ་ནས་དྭངས་མ་དེ་འཐེན་བྱས་འདིའི་ནང་འཐེན། འདི་ནས་སྙིང་ག་ལ་ཡར་ཚུར་རྩིས་སྤྲད། སྙིང་ག་ནས་ཕར་ཅིག་བཏང་བྱས་ཡང་ཚུར་དུ་སྐོར་སྐྱོད་ཡོང་གི་རེད་པ། རེད་པ། འཕར་རྩའི་ནང་ལོགས་ཕྱིན། བྱས་ཙང་ང་ཚོས་དེའི་ནང་ལོགས་ཆ་བཞག་ན་ངས་ཟེར་ཡ་ཅིག་འདུག་ཨང་། ངས་ཞུ་ཡས་དེ་ན་ང་ཚོ་བསམ་བློ་བཏང་དུས་བསམ་བློ་ཆ་ཚང་ཅིག་བཏང་དགོས་རེད་ཟེར་གྱི་ཡོད་རེད། དཔེ་ཆའི་སྒང་ཚིག་དེ་འདུག་མིག་བཙུམ་ཁྱོན་ནས་བསྡད་རྒྱུ་ཡོད་མ་རེད། དང་པོ་རྩ་ཚིག་སྒང་ལ་གོ་བ་ཅིག་ནས་དོན་དག་ག་རེ་གསུང་མཁན་འདྲ། རྒྱུ་མཚན་ག་རེ་འདྲ། དོན་དག་ག་རེ། དེ་གནས་ཚུལ་ངོ་མ་དང་སྦྱར་ན་ག་རེ་གསུང་གི་ཡོད་རེད་ཟེར། ང་ཚོའི་རྩ་དེ་གནས་ལུགས་གཟུགས་པོའི་སྒང་གི་གནས་རྩ་ཡི་གྱེས་ཚུལ། གཟུགས་པོའི་སྒང་གི་རྩ་ཡི་གྱེས་ཚུལ་དངོས་དེ་གི་ཚང་མ་བསམ་བློ་འཆར་ཐུབ་པ་ཅིག་དང་། གནས་ཚུལ་དེ་ལ་འགྲེལ་བཤད་རྒྱག་ཐུབ་པ་ཅིག་གནས་ཚུལ་དེ་དང་འབྲེལ་ཐུབ་པ་ཅིག་དགོས་རེད། འོ་དེ་ལ་རིགས་པའི་གཞུང་ལུགས་དང་དོན་དངོས་ཟུང་འབྲེལ་བྱས་ཟེར། ད་ཁ་ཅིག་དེ་འདྲའི་ཆགས་བསྡད་འདུག་མ་ན་ཁ་ཅིག་ཁ་ཅིག་ག་རེ་ཟེར་ན་དཔེ་ཆའི་སྒང་ནས་དཔེ་ཆའི་སྒང་གཅིག་ལབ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 ། ཡིན་ན་གནས་ཚུལ་ངོ་མ་དང་སྦྱར་བྱས་དོན་དག་ངོ་མ་དང་ཁྱོན་སྦྱར་མ་ཐུབ་མཁན་རེད་བ། བྱས་ཙང་ད་འདི་དེ་རེད་མ་རེད། ད་འདི་དེ་འདི་འདྲས་རེད་ཟེར་སུ་གཅིག་གིས་གསུངས་ཡོད་མ་རེད་ད། རྩ་གཅིག་གྱེན་ལ་སོང་ཡང་ཀླད་པ་ཆགས་གསུང་དགོས་ཡ་དེ་རྒྱུ་མཚན་འདི། སྲོག་རྩ་དཀར་པོའི་རྩ་བ་དེ་ཀླད་པ་ལ་ཡོད་ན་དེ་མཚོན་པར་བྱེད་པའི་ཆེད་དུ་ཀླད་པ་ཆགས་ཟེར་ཏེ་འདི་སྟོན་པ་རེད། ད་ལྟ་ང་ཚོ་གོ་བ་གནས་ཡ་དེ་ག་རེ་རེད་ཟེར་ན་རྩ་དཀར་པོའི་རྩ་བ་དེ་ཀླད་པ་ཡོད་དེ་གོ་དགོས་ཀྱི་ཡོད་རེད། འདི་ཤེས་དགོས་རེད་ཟེར་ཏེ། རེད་པ། འདི་ངས་བཤད་པ་རེད། རེད་མ་རེད་ང་ཚོས་དབྱེ་ཞིབ་གནང་བྱེད་དགོས་པ། ད་གནས་ཚུལ་འདུག་སེ་རེད་མ་རེད། རེད་མ་རེད། བྱས་ཙང་འོ་ད་དེ་རེད། ད་འོ་ན་ཁྱེད་རང་ཚོ་འཕར་རྩའི་རྩ་བ་དེ་མི་འདུག་གསུངས་དང་ཡང་འཕར་རྩའི་རྩ་བ་དེ་མི་འདུག་བྱས་ཙང་ངས་ཟེར་ན་ཁ་སང་དེ་ཞུས་པ་རེད། དང་པོ་ཁ་སང་ལེའུ་གཉིས་པའི་སྐབས་ནས་ཆ་བཞག་པ་ནས། དྲུག་པ་ལྟེ་བ་ལ་བརྟེན་སྲོག་རྩ་ཆགས་ཟེར་དུས་ཙང་དྲུག་པ་ལྟེ་བ་ལ་བརྟེན་ནས་སྲོག་རྩ་ཆགས་ཟེར་བརྗོད་པ། འོ་དེ་དུས་ཙམ་ནས་སྲོག་རྩ་དེ་རང་སོར་12་རང་སོར་12་ཕྱི་རྟགས་12་ཟེར། གྱེན་ལ་ཕྱིན་བྱས་སྙིང་ཁམས་ཆགས་པ་ཡིན་ཟེར་དེ་ཡོད་རེད། འགྲེལ་བཤད་ནང་འདི་དོན་ཡོང་གི་ཡོད་རེད་པ། བྱས་ཙང་སྲོག་རྩ་དམར་མོའི་རྩ་བ་དེ་སྙིང་གར་ཡོད་པ་ཟེར་གཏན་འཁེལ་བ་རེད། རེད་པ། དེ་དུས་ཙམ་ནས་ལེའུ་གཉིས་པའི་སྐབས་ནས་གསུངས་ཚར་བ་རེད། ད་ཡིན་ནའི་འོ་དེ་རིང་འདི་ན་རྩ་གཅིག་ཐུར་དུ་ཟུག་པས་གསང་བ་ཆགས་ཟེར་ཏེ་འོ་རྩ་གསང་བ་འདི་དེ་འདྲས་མ་རེད། ཁ་སང་གང་མང་དེ་ལེའུ་གཉིས་པའི་སྐོར་ལ་ཡང་སྲོག་རྩ་དམར་མོའི་རྩ་བ་དེ་གྱེན་ལ་ཡར་ཕྱིན་པ་དེ་གསུངས་པ་རེད་མ་གཏོགས་ཀྱི་རྩ་གཅིག་བདུན་པ་ལྟེ་བ་ལ་དང་སྲོག་རྩ་ཆགས། བདུན་པ་མིག་གི་དབང་པོ་གཟུགས་སུ་དང་བརྒྱད་པ་དེ་ལ་བརྟེན་ནས་མགོ་དབྱིབས་ཆགས་ཟེར་ཡར་ཕྱིན་པ་དེ་མར་ཕྱིན་པ་གསུངས་ཡོད་མ་རེད་པ། བྱས་ཙང་དེ་རིང་མར་ཕྱིན་པ་དེ་ཚབ་བྱས་དེ་ཚུར་གཡར་གཡར་བ་ད། དེ་ཚུར་འབེན་དེ་ཚུར་གཡས་པ་ཟེར་ཏེ་ཁོ་བེད་སྤྱོད་བཏང་། བཏང་བ་རེད། དམིགས་བསལ་དེ་ག་རེ་དམིགས་ཀྱི་ཡོད་རེད་ཟེར་ན་ཡང་དེ་རྩ་གསུམ་དེ་མཚོན་པར་བྱེད་དགོས་པ། དེ་རིང་ཆགས་དུས་དེ་ནི་རྩ་གསུམ་ཡོད་པ་མཚོན་པར་བྱེད་དགོས་པ། རེད་པ། རྩ་གསུམ་ཡོད་པ་མཚོན་པར་བྱེད་དགོས་པ། ཆུ་རྩ་གཅིག་བྱས། རེད་པ། རྩ་དཀར་གཅིག་བྱས། ཁྲག་རྩ་གཅིག་རླུང་ཁྲག་གཉིས་དང་འཕར་རྩ་གཅིག་དེ་གསུམ་མཚོན་པར་བྱེད་ཆེད་དུ་འོ་འདུག་སེ་བྱས་མར་དེ་གསུངས་པ་རེད། མ་གཏོགས་གཞན་རྩ་དེ་ཁ་སང་སྔོན་མ་ཅིག་གསུངས་ཚར་རེད། དེ་རིང་ཡང་བསྐྱར་ཅིག་ལབ་ན་ཡོང་གི་མ་རེད་པ། རེད་མ་རེད། དེ་རིང་འདི་ཉོ་ན་ཡང་སྐད་ཆ་འདོགས་ཡོང་གི། ཁ་སང་ག་རེ་སོང་གང་ཡི་གེ་གསུང་དུས་ཙང་ལེའུ་གཉིས་པའི་སྐོར་ནས། དྲུག་པ་ལྟེ་བ་ལ་དང་མངལ་གནས་འཕོ་ཡང་གྱུར་ནས་ལྟེ་བ་དེ་དྲུག་པ་ལྟེ་བ་ལ་དང་སྲོག་རྩ་གཅིག་བདུན་པ་མིག་གི་དབང་པོ་སོགས་སྲོག་རྩ་ཡི་གེ་གཅིག་གསུངས་ཚར་བ། ད་ཡང་སྲོག་རྩ་གཅིག་གསུངས་ན་ཡོང་གི་མ་རེད་པ།